སྤྱི་ཁྱབ་ཚོགས་གཙོ་སྐུ་ངོ་དོན་གྲུབ་མཆོག་ནས་ཨ་ནི་དེ་རིང་གི་གཏམ་བཤད་གནང་རྒྱུ། Mr. Gonpo Thondup, President of the Tibetan Youth Congress, will give us a speech and address on the current critical situation in Tibet. Mr. Gonpo. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་དུས་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོའི་བོད་རྒྱལ་ཁབ་ཀྱི་བསྟན་སྲིད་མི་རིགས་ཀྱི་དོན་དུ། སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས། ད་ལྟ་གི་ལས་ཉིན་གྱི་རྒྱ་ཡི་བཙན་འོག་གཡར་བ་མི་ཡུལ་དུ་མྱོང་བཞིན་པའི་གཞིས་བཞུགས་སྤུན་ཟླ་རྣམས་རྗེས་དྲན་པའི་ཐོག་ནས། དེ་ལ་ཟེར་བོད་གཞུང་མང་ཚོགས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་18ཀྱི་བྱང་ཨ་རིའི་ཁུལ་གྱི་གཞུང་འབྲེལ་གྱི་སྐོར་སྐྱོད་དང་། དེ་ལས་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུའི་གོ་སྒྲིག་འོག་ལ་མི་མང་འདུ་འཛོམས་ཀྱི་གཏམ་བཤད་ལས་རིམ་འདིའི་ཐོག་ཕེབས་པའི་བོད་གཞོན་ནུ་ལྷན་ཚོགས་ཀྱི་སྐུ་མགྲོན་ཟུར་པ་རྣམ་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་དབུས་པའི་ས་གནས་ཀྱི་ཚོགས་སྡེ་ཁག་གི་མཛད་གཙོ་དབུ་ལས་རྣམ་པ། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་ལགས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་ལགས་དབུས་པའི་ལས་ཐོག་ས་གནས་གཞོན་ནུའི་རྒྱུན་ལས་རྣམ་པ། ས་གནས་གཞོན་ནུའི་ཚོགས་གཙོ་ཟུར་པ་དབུས་པའི་རྒྱུན་ཟུར་རྣམ་པ། ས་གནས་ཀྱི་ཚོགས་མི་རྣམ་པ། བོད་རིགས་མང་ཚོགས་ཚང་མ་ལ་ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བཀར་བྱས་བྱས་ནས་དེ་ལས་སྤྱི་ཁྱབ་ཟུང་དྲུང་ང་གཉིས་གཞུང་འབྲེལ་གྱི་སྐོར་སྐྱོད་བྱས་ཏེ་མ་བཅར་ཡོད་དུས་ཙམ་པ་ལ་ང་གཉིས་ཀྱི་ཚབ་བྱས་བྱས་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡི་ཡིན། དེ་རིང་ང་ཚོ་ཡང་གཏམ་བཤད་ཀྱི་བརྗོད་གཞིའི་ནང་ལ་བཀོད་པ་ནང་བཞིན་བྱས་བྱས་ནས། གངས་ཅན་ང་རང་ཚོ་བྱང་ཨ་རིའི་ཁུལ་གྱི་ས་གནས་ཁག་ལ་སྐོར་སྐྱོད་བྱས་བྱས་ནས་བོད་རིགས་མང་ཚོགས་ཚོ་དང་མཇལ་བཅར་ཞུས་བྱས་ནས། གཏམ་བཤད་ཀྱི་བརྗོད་གཞིའི་ནང་ལོགས་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དང་བོད་རིགས་མང་ཚོགས་ཀྱི་འགན་འཁྲི། དེ་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འདས་པ་དང་ད་ལྟ་མ་འོངས་པའི་ལས་དོན་བྱེད་འཆར་གྱི་ཐོག་ལ་ད་མང་ཚོགས་ལ་མཇལ་བཅར་ཞུས་བྱས་ནས་ལས་རིམ་སྙན་སེང་བྱས་བྱས་ནས་དེ་འདྲ་ཞིག་གི་བཅར་འདོད་ཅིག་ཆགས་བསྡད་ཡོད། བརྗོད་གཞི་དང་པོ་ཐོག་ཞུས་པ་ཡིན་ན་ང་རང་ཚོ་བོད་རིགས་མང་ཚོགས་ང་རང་ཚོ་ནང་ཁུལ་མཇལ་བའི་སྐབས་ལ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཀྱི་ཡོད་མེད་ཀྱི་ཞིབ་ཕྲའི་གི་ཐོག་ནས་ཀྱི་གཅིག་རྗེས་གཉིས་རྗེས་བྱས་བྱས་ནས་ཞུ་དགོས་ཀྱི་གནས་སྟངས་མཐོང་གི་མི་འདུག་ཅེས་བྱས་ནས་ཞུས་བསྡད་ཡོད། རྒྱུ་མཚན་དེ་ང་རང་ཚོ་ཚང་མ་ལོ་བོད་རིགས་ཡིན་པའི་ཆ་ནས། ང་ཚོ་ཚང་མ་ལོ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་པའི་ཆ་ནས་ཀྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཀྱི་འདུག་ལྷག་པར་དུ་ཡང་དགྲ་བོ་རྒྱ་གཞུང་གི་ཐོག་ནས་བོད་མི་རིགས་རྩ་མེད་བཟོ་ཡ་དང་བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་བཏང་ཡ་གི་སྲིད་བྱུས་ག་རེ་ལག་བསྟར་བྱེད་ཀྱི་ཡོད་མེད་ཐོག་ལ་གནས་ཚུལ་ལ་དོ་སྣང་བྱེད་ཡ་དང་རྒྱུས་ལོན་བྱེད་ཡ་དེ་ང་བསམ་མེད་ཀྱི་ལས་འགན་རེད། སོང་ཙང་བོད་རིགས་མང་ཚོགས་ང་ཚོ་ནང་ཁུལ་མཇལ་བའི་སྐབས་ལ་ཞིབ་ཕྲའི་གི་ངང་ཞུ་དགོས་མི་འདུག་ཅེས་ཞུས་ཏེ། མདོར་བསྡུས་ཤིག་ཞུས་པ་ཡིན་ན་ང་རང་ཚོའི་གི་བོད་རྒྱལ་ཁབ་1949ལོ་ལ་ང་ཚོའི་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་དམར་པོའི་གི་གཞུང་འགོ་བཙུགས་པ་དང་། དམར་པོའི་གཞུང་འགོ་བཙུགས་བྱས་བྱས་ནས་བདུན་ཕྲག་གཅིག་གི་ནང་ཚོད། 1949ཟླ་བ་10པའི་གི་ཚེས་1ཉིན་གང་དེ་ལ་རྒྱ་ནག་ནང་ལོགས་ལ་དམར་པོའི་གཞུང་འགོ་བཙུགས་པ་རེད། 1949ཟླ་བ་10པའི་གི་ཚེས་7ཉིན་གང་ནས་བྱས་བྱས། བོད་ཤར་ཕྱོགས་ནས་འགོ་བརྩམས་ནས་ཀྱི་གྲྭ་བཙུན་དགྲ་བོ་རྒྱ་དམར་གཞུང་གི་ཐོག་ནས་ཀྱི་བོད་ས་བཙན་འཕྲོག་བྱས་ཀྱི་ལས་གཞི་འགོ་བརྩམས། 1959ཟླ་བ་5པའི་གི་ཚེས་23ཉིན་གང་དེ་ལ། བོད་གཞུང་གི་སྐུ་ཚབ་དང་དགྲ་བོ་རྒྱ་དམར་གཞུང་གི་ཐོག་ནས་བཙན་པོ་དབང་ཡོད་ཀྱི་ཐོག་ནས་གྲོས་མཐུན་དོན་ཚན་17ཟེར་ཅིག་ལ་མཚན་རྟགས་བཀོད་དུ་བཅུག་ཡ་དང་། འདིའི་སྐབས་ལ་ང་ཚོས་བོད་གཞུང་གི་ཐོག་ནས་གང་ཅིའི་ལོ་རབས་བཅུ་ཕྲག་གཅིག་གི་མ་ཟིན་ཅིག་གི་རིང་ལ་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱས་ཤིང་། རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་བྱས་ཤིང་ནས་བོད་དོན་དཀའ་ངལ་སེལ་ཡ་ལ་ཐབས་ཤེས་བྱས་པ་རེད་དེ། ཡིན་པས་ནས་རྒྱ་གཞུང་གི་ཐོག་ནས་བོད་མིའི་གི་གངས་ཞི་བའི་གི་ཐབས་ལམ་བཏོན་པ་འདི་ལ་རྒྱ་ནག་གཞུང་གི་ཐོག་ནས་དེའི་གང་ཅིའི་ཡ་ལན་དང་བོད་མིའི་གི་མངོན་འདོད་སྒྲུབ་ཡ་ད་ཕར་བཞག་བྱས་ཏེ། 1959ཟླ་བ་3པའི་གི་འགོ་སྟོད། ཟླ་བའི་གི་འགོ་སྟོད་ནས་རྒྱ་ནག་གཞུང་གིས་ང་རང་ཚོའི་བོད་རྒྱལ་ཁབ་ཆ་ཚང་ཞིག་བཙན་འཕྲོག་བྱས་པ་མ་ཟད། སྤྱི་ཟླ་3པའི་གི་འགོ་སྟོད་ནས་བྱས་ཏེ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་ཉེན་ཁ་བཟོ་ཡས་ཀྱི་འཆར་གཞི་བཏིང་བའི་སྐབས། དེ་འདྲའི་གི་ངན་ཇུས་བཤམས་པའི་སྐབས་ལ་ཆོལ་ཁ་གསུམ་གྱི་བོད་མི་ཡིས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་ད་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ལོ་རྒྱུས་རང་བཞིན་གྱི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་བོད་ནང་ལོགས་ལ་བྱུང་བ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་དང་པོ་བྱུང་ཡོད་པའི་དེའི་གི་དུས་སྐབས་སྐབས་ལ་མདོ་དབུས་ཁམས་གསུམ་གྱི་བོད་མི་ཡིས་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོ་བྱས་པའི་གི་ས་ཁུལ་མང་པོའི་ནང་ལོགས་ལ་འདུ་འཛོམས་བྱས་བྱས་ནས་བོད་སྒྲ་གཙོ་བོ་དེ་ག་རེ་ཞུས་པ་ཡིན་པས་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཅེས་བྱས་ནས་ཕྱིའི་དགྲ་བོའི་གི་ཐོག་ནས་ད་ག་ནང་ལྟར་གདོང་ཚུགས་ཀྱི་ཡོད་རེད་དེ། ཡིན་པས་ན་སོ་སོའི་ཁོག་པ་མང་པོའི་ཐོག་ནས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་ཀྱི་གངས་ཅན་རྒྱལ་ཁབ་ཀྱི་བདག་དབང་སླར་གསོ་དང་། སོ་སོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ གྱི་ནང་ནས་ང་རང་ཚོའི་བླ་ན་མེད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞེ་ས་མ་ཞུ་བའི་ཡིན་ན་ཐུགས་མ་འདོད་བཞིན། སོ་སོའི་རྒྱལ་ཁབ་དང་མི་མང་བཞག་བྱས་ནས་མིའི་ལུང་པ་ལ་བཙན་བྱོལ་ལ་ཡོང་དགོས་ཀྱི་གནས་སྟངས་ཤིག་བྱུང་བ་རེད། 59 ཟླ་བ་3 པའི་ཚེས་17ཚུན་ཆད་ནས་ཉི་མ་དེ་རིང་གི་བར་དུ་འདས་པའི་ལོ་66 འདིའི་རིང་ལ་ང་ཚོའི་གི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ང་ཚོས་ཕྱི་མིག་བལྟས་པ་ཡིན་ན་ཁ་རྒྱུན་ནང་ལ་ང་ཚོས་བཤད་པ་ནང་བཞིན་བྱས་རྗེས་ནས་ཉིན་འཁྱོལ་བ་ཡིན་པའི་ནས་ཀྱི་མཚན་མ་འཁྱོལ་ཡང་དམྱལ་བ་མི་ཡུལ་མངོན་སུམ་དུ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་མྱངས་དང་མྱོང་བཞིན་པའི་སྒང་རེད། རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ས་བཙན་འཕྲོག་བྱས་པ་ནས་བྱས་རྗེས་ནས་བོད་མི་རིགས་རྩ་མེད་བཟོ་ཡ་ཅིག་བོད་སྡེ་འདི་རྒྱ་སྡེ་བཟོ་ཡ། བོད་མི་འདི་རྒྱ་མི་བཟོ་ཡ། བོད་མི་རིགས་རྩ་མེད་བཟོ་ཡ་ཐོག་ལ་སྲིད་བྱུས་འདྲ་མིན་ཁ་ལ་འཁྱེར་ཅིག 1959 ནས་འགོ་ཚུགས་པའི་གི་66 གྲངས་70 གྲངས་80 གྲངས་ཀྱི་བར་དུ་གདུག་རྩུབ་ཆེ་བའི་རིག་གནས་གསར་བརྗེ་སྲིད་བྱུས་ལག་བསྟར་བྱས་ཤིང་། རིག་གནས་གསར་བརྗེ་སྲིད་བྱུས་སྐབས་ལ་རྒྱ་ནག་གཞུང་གི་ཐོག་ནས་ག་རེ་བྱེད་དགོས་རེད། བོད་པའི་བླ་སྤྲུལ་ཁག་དམར་གསོད་བཏང་ཡ། གྲྭ་བཙུན་ཁག་སྐྱ་སེར་བཏང་ཡ། དགོན་སྡེ་གྲྭ་ཚང་ཁག་གཏོར་བཤིག་བཏང་ཡ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བོད་པའི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པ་ཚང་མ་ལོ་རྩ་མེད་བཟོས་ཤིང་། རྒྱ་ནག་གཞུང་གིས་ག་རེ་བསམ་པ་ནས་ཞུས་པ་ཡིན་ན་རིག་གནས་གསར་བརྗེ་གི་སྲིད་བྱུས་ཚགས་ཚུད་པོ་བྱས་ཏེ་བོད་ནང་ལོགས་ལ་ལག་བསྟར་བྱས་པ་ཡིན་ན་ཡོང་རྒྱུའི་མི་རབས་གསར་པ་ཚང་མ་ལོ་ལོ་20 30འི་ནང་ལོགས་ལ་མི་རབས་གསར་པ་ཚང་མ་ལོ་རྒྱ་མི་རིགས་ལ་དགའ་ཞེན་བྱེད་མཁན་ཤ་སྟག་ཅིག་རྒྱ་རིགས་ཤ་སྟག་ཅིག་འཚར་ལོངས་བྱས་ཡོང་གི་རེད་བསམ་པ་དེ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བསམ་བློའི་ཐོག་ཁོ་རང་ཚོས་འཆར་གཞི་བྱས་པ་རེད། དེའི་ཐོག་ནས་ཀྱི་ལས་དོན་བརྩམས། ཡིན་པས་ན་རྒྱ་ནག་གཞུང་གིས་གང་འཆར་གཞི་བྱས་པ་ནང་བཞིན་གྱི་ཁོང་ཚོ་ལམ་ལྷོང་བྱུང་བ་རེད་ཟེར་བཞིན་ཞུས་པ་ཡིན་ན་རྩ་བ་ཉིད་ནས་ལམ་ལྷོང་བྱུང་ཡོད་མ་རེད། དེ་མ་བྱུང་བའི་གི་ལོ་རྒྱུས་ཀྱི་དཔང་པོ་གསལ་ཤོས། 1987 88 89 བསྟུད་མར་བྱས་ཏེ། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོའི་ནང་ལོགས་ལ་བོད་མི་གིས་སོ་སོའི་འགན་སོ་སོས་འཁུར་གྱི་ཐོག་ནས་ཀྱི་དགྲ་བོ་ལ་འགོག་རྒོལ་བྱས་ནས་ལོ་རྒྱུས་རང་བཞིན་ལྡན་པའི་གི་ལས་འགུལ་སྤེལ་བ། 1989 གི་རྗེས་ལ་རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་བཏང་ཞིང་། ཨོ་ད་བོད་མི་ཚང་མ་ལོ་དཔལ་འབྱོར་ལ་མགོ་འཁོར་ལས་སླ་པོ་རེད། དཔལ་འབྱོར་གྱི་མཐུན་རྐྱེན་ཆེན་པོ་ཞིག་བྱ། འཛུགས་སྐྲུན་ཆེན་པོ་ཞིག་བྱས། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་པ་ཡིན་པ་ཡིན་ན་མིའི་གི་བསམ་བློ་འགྱུར་བ་ཐེབས་པའི་ཐོག་ནས་མི་རབས་གསར་པ་ཚང་མ་ལོ་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་འཛུགས་སྐྲུན་གྱི་རྣམ་པ་དང་རྣམ་པར་འཕྲུལ་བྱས་ཀྱི་རྒྱ་རིགས་ཤ་སྟག་ཆགས་ཡོང་རེད་བསམ་པའི་གི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་བོད་ནང་ལོགས་ལ་ལག་བསྟར་བྱས། འཛུགས་སྐྲུན་ཆེན་པོ་བྱས་པ་རེད། ཡིན་པས་ན་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་འཛུགས་སྐྲུན་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་བོད་ནང་ལོགས་ལ་ལས་འགུལ་སྤེལ་ནས་མཚམས་ཆད་པ་རེད་ཟེར་བཞིན་ཞུས་པ་ཡིན་ན་རྩ་བ་ཉིད་ནས་མཚམས་ཆད་ཡོད་མ་རེད། དེ་མ་ཆད་པའི་ལོ་རྒྱུས་ཀྱི་དཔང་པོ་གསལ་ཤོས་འདི་2008ཀྱི་ལོ་ལ། 2008ཀྱི་ལོ་ལ་བསམ་བློ་ཐུགས་དྲན་གསོ་དགོས་རེད། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཨོ་ལིམ་པིག་རྩེད་འགྲན་ཁ་ལ་འཁྱེར་ཞིང་། ཨོ་ལིམ་པིག་གི་རྩེད་འགྲན་སྡིངས་ཆ་བེད་སྤྱོད་བྱས་པའི་ཐོག་ནས་འཛམ་བུ་གླིང་གི་སྡིངས་ཆ་ཚང་མའི་ནང་ལོགས་ལ་རྒྱ་ནག་གཞུང་གིས་གཏམ་བཤད་ག་རེ་བྱེད་སྐོར་ཞུས་པ་ཡིན་ན་བོད་ནང་ལོགས་ལ་བདེ་སྐྱིད་ཡོད་པ། བོད་ནང་ལོགས་ལ་རང་དབང་ཡོད། བོད་ནང་ལོགས་ཡོད་པའི་གཞིས་བཞུགས་བོད་མི་ཚོ་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་ནས་བསྡད་ཡོད། བཙན་བྱོལ་ནང་ལ་ཡོད་པའི་མི་ཉུང་ཤས་ཀྱིས་སྐད་བརྒྱབ་བསྡད་པ་དེ་རྫུན་མ་རེད། ཧམ་བཤད་རེད་ཟེར་ནས་འདི་འདྲའི་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མ་བིན་ཧམ་བཤད་བྱས་བསྡད་པའི་སྐབས་ལ་ཆོལ་ཁ་གསུམ་གྱི་བོད་མི་མདོ་དབུས་ཁམས་གསུམ་རྒན་གཞོན་བར་གསུམ་གྱི་ཐོག་ནས་ཀྱི་སོ་སོའི་སྲོག་གི་འགྲོ་སོང་བཏང་བྱས་ནས་ལོ་རྒྱུས་རང་བཞིན་ལྡན་པའི་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་གི་ལས་འགུལ་བྱུང་། 2008ཀྱི་ལོ་མཇུག་2009གི་ཟླ་འགོ་ནས་བྱས་རྗེས་ནས་རྒྱ་ནག་གཞུང་གི་ཐོག་ནས་ཀྱི་སྲིད་བྱུས་ལ་འགྱུར་བ་བཏང་ཞིང་། ད་རྡུང་རྡེག་ཚ་ནན་བྱེད་དགོས་རེད། རྡུང་རྡེག་ཚ་ནན་གྱི་སྲིད་བྱུས་ནང་ལོགས་ལ་ལས་འགུལ་སྤེལ་མཁན་གྱི་རྒྱལ་གཅེས་པ་ཁོ་རང་ཙམ་དུ་མ་ཟད་པའི་གི་ཁོ་རང་གི་ནང་མི། གྲོང་ཚོ། ཁོར་ཡུག་དང་བཅས་པ་སྤྱི་ཚོགས་དང་བཅས་པ་ལ་རྡུང་རྡེག་ཚ་ནན་བྱས་ཏེ་སྲིད་བྱུས་ལག་བསྟར་བྱས་པ་ཡིན་ན་མནར་གཅོད་བཏང་བ་ཡིན་ན་དམར་གསོད་བཏང་བ་ཡིན་ན། མིའི་གི་སེམས་ཀྱི་ནང་ལོགས་ལ་དངངས་སྐྲག་སྐྱེ་བའི་ཐོག་ནས། མིའི་གི་སེམས་ཀྱི་ནང་ལོགས་ལ་ཞེད་སྣང་སྐྱེ་བའི་ཐོག་ནས་ཀྱི་བོད་མིའི་གི་ལས་འགུལ་སྤེལ་ཏེ་མཚམས་ཆད་དགོས་རེད་བསམ་པའི་གི་རྒྱ་ནག་གཞུང་གིས་2009ཚུན་ཆད་ནས་བོད་ནང་ལོགས་ལ་རྡུང་རྡེག་ཚ་ནན་གྱི་དྲག་པོའི་གི་སྲིད་བྱུས་ལག་བསྟར་བྱས་པ་རེད། དེ་མིན་ནས་དགྲ་བོ་རྒྱ་གཞུང་གི་ཐོག་ནས་ཀྱི་2009ཚུན་ཆད་ནས་རྡུང་རྡེག་ཚ་ནན་གྱི་སྲིད་བྱུས་ལག་བསྟར་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་བོད་ནང་ལོགས་ལ་ལས་འགུལ་མཚམས་ཆད་པ་རེད་ཟེར་ནས་ཞུས་པ་ཡིན་ན་རྩ་བ་ཉིད་ནས་མཚམས་ཆད་ཡོད་མ་རེད། 2009སྤྱི་ཟླ་2པའི་ནང་ལོགས་ལ་རྔ་བ་ཀིརྟི་དགོན་པའི་གི་གྲྭ་བཀྲ་བྷེ་ལགས་ཀྱིས་དབུ་བྱས་པ་ནས་བྱས་ནས་ཉི་མ་དེ་རིང་གི་བར་དུ། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་སྐུ་ལུས་མེ་མཆོད་ཀྱི་གྲངས་ཅན་ཞུས་པའི་སྐབས་སུ་གསལ་པོ་ཅིག་ཞུས་ཀྱི་ཡོད། རང་དབང་ལུང་པའི་ནང་ལོགས་ལ་ང་ཚོའི་ཤེས་རྟོགས་བྱུང་བ་རྒྱལ་གཅེས་དཔའ་བོ་དཔའ་མོ་160ལྷག་གི་སྐུ་ལུས་མེ་མཆོད་ཕུལ་ཞིང་། ང་ཚོས་ཧ་མ་གོ། རང་དབང་ལུང་པའི་ནང་ལ་ང་ཚོས་མ་ཤེས་པ་ག་ཚོད་ཅིག་གི་རང་ལུས་མེ་སྲེག་བཏང་བ་བྱུང་ཡོད། རང་ཤི་བརྒྱབ་པ་ག་ཚོད་བྱུང་ཡོད། མེ་ལ་མཆོངས་པ་ག་ཚོད་བྱུང་ཡོད། གཡང་ལ་མཆོངས་པ་ག་ཚོད་བྱུང་ཡོད། དེ་ཡིན་དུས་རྒྱལ་གཅེས་དཔའ་བོ་དཔའ་མོ་160ལྷག་གི་སྐུ་ལུས་མེ་མཆོད་ཕུལ་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བློས་གཏོང་གནང་ཡོད། འདིའི་ཐོག་ནས་ཀྱི་ང་ཚོའི་ལོ་རྒྱུས་དཔང་པོར་གཞི་རུ་བཞག་པའི་ཐོག་ནས་ཀྱི་སྡོམ་ཚིག་ག་རེ་རྒྱག་ཐུབ་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་གདུག་རྩུབ་ཆེ་བའི་གི་རིག་གནས་གསར་བརྗེ་གི་སྲིད་བྱུས་ལག་བསྟར་བྱས་པ་ཡིན་ནའི་འདྲ། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་པ་ཡིན་ནའི་འདྲ། རྡུང་རྡེག་ཚ་ནན་གྱི་སྲིད་བྱུས་ལག་བསྟར་བྱས་པ་ཡིན་ནའི་ཀྱི་བོད་དང་བོད་མིའི་གི་སེམས་ཁམས་ཀྱི་ནང་ལོགས་ལ་བོད་རྒྱལ་ཁབ་དེ་འདྲ་བྱས་མེད་པ། བོད་དང་བོད་མིའི་གི་སེམས་ཁམས་ཀྱི་ནང་ལོགས་ནས་སོ་སོའི་རྒྱལ་ཁབ་ལ་བཅངས་པའི་གི་ལ་རྒྱ་དང་ཞེན་ཁོག་ལྷག་པར་དུ་ཡང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅངས་པའི་གི་དད་པ་གུས་བརྩི་ཡིད་ཆེས་དེ་བརླག་ཐབས་མེད་པ་དེ་ཉེན་ཐབས་མེད་པ་ཡིན་པ་ཅིག་གསལ་པོ་རེད། ཉེ་བའི་ཆར་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡ་དང་བོད་མིའི་ཐོག་ལ་མནར་གཅོད་བཏང་ཡ་ཡི་ཛ་དྲག་ཆེ་བའི་གི་སྲིད་བྱུས་མང་པོ་ཡོད་པའི་ནང་གནས་སྟངས་གནས་ཚུལ་མང་པོ་ཡོད་པའི་ནང་ལོགས་ནས་ ཚབས་ཆེ་བ་ཁག་ཅིག་སྙན་སེང་ཞུས་པ་ཡིན་ན། དང་པོ་དེ་ད་རིང་ཁ་སང་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བཅའ་སྡོད་སློབ་གྲྭ་བཙུགས་ཤིང་། བོད་པའི་ལོ་ཆུང་བྱིས་པ་ལོ་5་ཡན་ཆད་ཚང་མ་ལོ་ཕ་མ་དང་བུ་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་རྒྱ་ནག་གཞུང་གིས་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་བྱས་ནས་ཁྲིད་དང་ཁྲིད་བཞིན་པ་དང་། རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་ཚང་མ་ལོ་བོད་ཕྲུག་ཚོ་ལ་སློབ་སྦྱོང་ཡག་པོ་ཞིག་སྤྲད་ཅིང་། བོད་ཕྲུག་ཚོ་མ་འོངས་པ་མདུན་ལམ་ཡག་པོ་བཟོས་ཅིང་རྒྱ་ནག་གཞུང་གི་བསམ་བློ་དང་འཆར་གཞི་རེད་པས། རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་གིས་ག་རེ་བཤད་པ་རེད་ཟེར་ན། འདས་པའི་གི་ལོ་60འི་རིང་ལ་ང་ཚོས་བོད་རྒྱལ་ཁབ་ལ་བཙན་འཕྲོག་བྱས་པ་རེད། བཙན་འཛུལ་བྱས་པ་རེད། བོད་མི་ཚོ་ལ་ང་ཚོས་སྡུག་སྦྱོང་མནར་གཅོད་བཏང་བ་རེད། ང་ཚོའི་འོག་ནས་ཀྱི་འགྲོ་སོང་ཆེན་པོ་སྤྲད་པ་རེད། རྒྱན་ཆས་སྤྲོད་ཆས་ཁོ་ཚོ་སྤྲད་པ་རེད། ཡིན་པས་ནས་མི་འདི་ཚོར་བསམ་བློ་ང་ཚོས་འགྱུར་བ་བཏང་ཐུབ་མི་འདུག་རྒྱ་ནག་གཞུང་གིས་བརྟག་དཔྱད་བྱས་པའི་སྐབས་ལ་ཉམས་ཞིབ་བྱས་པའི་སྐབས་ལ། སློབ་གྲྭའི་ནང་ལོགས་ལ་ང་ཚོའི་རྒྱ་སྐད་དང་རྒྱ་ཡིག་ལ་རྒྱ་ནག་གི་རིག་གཞུང་དང་ལྟ་བ་བསླབ་པའི་མི་ནས་ཀྱི་སྤུ་གུ་འདི་ཚོ་ཚང་མ་ལོ་ནང་ལ་ཡར་ལོག་ཕེབས་པའི་སྐབས། པཱ་ལགས་ཨ་མ་ལགས་དང་སྤོ་ལགས་ཨ་མ་ལགས་ཚོས་ཀྱིས་བོད་སྐད་སྐྱོར་གྱི་ཡོད་ས་རེད། བོད་པའི་རིག་གཞུང་ངོ་སྤྲོད་བྱེད་ཀྱི་ཡོད་ས་རེད། བོད་པའི་རྒྱལ་རབས་སློབ་ཀྱི་ཡོད་ས་རེད། ལྷག་པར་དུ་ཡང་སོ་སོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ངོ་སྤྲོད་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་པའི་མི་རབས་རྒན་གཞོན་འབྲེལ་བ་བཅད་ཀྱི་ཐོག་ལ་ད་རིང་ཁ་སང་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་བོད་ནང་ལོགས་ཀྱི་ལོ་ཆུང་བྱིས་པ་ལོ་5་ཡན་ཆད་ཚང་མ་ལོ་ཕ་མ་དང་བུ་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་རྒྱ་ནག་གཞུང་གིས་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་ཅིག་ཁྲིད་དང་ཁྲིད་བཞིན་པ་དང་། བོད་ནང་ལོགས་ལ་བཞུགས་མཁན་གྱི་མཁས་དབང་བོད་དོན་གྱི་ཐོག་ལ་བསམ་བློ་ཡོད་མཁན་མང་པོ་ཞེ་པོ་ཅིག་གིས་གནད་དོན་འདི་དང་འབྲེལ་བའི་གི་ཐུགས་འཚབ་ཆེན་པོ་གནང་གི་ཡོད། ང་ཚོ་ཡིན་ན་སེམས་འཚབ་ཆེན་པོ་ཡོད། རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་གི་ལས་རིམ་འདི་ཚགས་ཚུད་པོ་བྱས་རྗེས་ནས་ལོ་30་40་ལག་བསྟར་བྱས་པ་ཡིན་ན། ཡོང་རྒྱུའི་ལོ་30འི་ནང་ལོ་40་བྱས་བོད་ནང་ལོགས་ལ་ཡོད་པའི་བོད་རིགས་གཞོན་སྐྱེས་ཚང་མ་ལོ་ག་ནས་འཚར་ལོངས་བྱས་ཡོད། ལུས་པོ་བོད་པ་ཡིན་པའི་ནས་ཀྱི་དགོངས་པ་བཞེས་སྟངས་བཀའ་མོལ་གསུང་སྟངས་ལྟ་བ་འཁྱེར་སྟངས་ཚང་མ་ལོ་རྒྱ་མི་རིགས་ཤ་སྟག་ཆགས་པ་ཡིན་པ་ཡིན་ན། འདིའི་སྐབས་ལ་ང་ཚོའི་བོད་པའི་འཐབ་རྩོད་འདི་ག་འདྲ་ཞིག་ཡིན་གྱི་རེད། དེ་ཡིན་དུས་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱས་ཏེ་བྱེད་བཞིན་ཡོད། རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་ག་རེ་བྱེད་ཀྱི་ཡོད་རེད། ད་རིང་ཁ་སང་རྒྱལ་སྤྱིའི་གི་རྒྱལ་ཁབ་ཚང་མ་ལོགས་ལ་གནོན་ཤུགས་སྤྲད་ཅིང་། ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་ཚང་མ་ལོགས་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས་ནས་བོད་ཀྱི་ཐ་སྙད་ཙམ་ཞིག་མེད་པ་བཟོ་ཡས་ཀྱི་ཐོག་ཉེ་བའི་ཆར་གནས་ཚུལ་བྱུང་སོང་། འཛམ་གླིང་གི་སྟོབས་ཆེན་གྱི་རྒྱལ་ཁབ་གྲས་ཀྱི་ཧྥ་རན་སི་ནང་ལོགས་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཧྥ་རན་སི་གི་རྒྱལ་ས་པེ་རི་སི་ནང་གི་འགྲེམས་སྟོན་ཁང་གི་ནང་དེ་སྔ་ཊི་བེཊ་ཟེར་ནས་བྲིས་བཞག་པ་དེ་མིང་བསུབ་བྱས་ནས་ཤིས་ཙང་བེད་སྤྱོད་བྱས་བཞག་དེ་འདྲའི་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་བོད་ཀྱི་ཐ་སྙད་ཙམ་ཡང་མེད་པ་བཟོས་ན་རྒྱ་ནག་གཞུང་གིས་འབད་བརྩོན་ཆེན་པོ་བྱེད་བཞིན་པ་དང་། དེ་དུས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་གང་ཅིའི་བོད་མི་རིགས་རྩ་མེད་ཀྱི་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱས་ནས་བྱེད་བཞིན་པ་དང་། རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་བྱས་ནས་བོད་ཀྱི་ཐ་སྙད་ཙམ་ཡང་མེད་པ་བཟོ་ཡས་བྱེད་བཞིན་པ། གང་ཅི་ཉེ་བའི་ཆར་བོད་ནང་ལོགས་ལ་ཛ་དྲག་གནས་ཚུལ་མང་པོ་ཡོད་པའི་ནང་ལོགས་ནས་ཚབས་ཆེ་བ་གཅིག་གནས་ཚུལ་ཞུས་པ་ཡིན་ན། འབྲི་རུ་རྫོང་། བོད་ཀྱི་རྒྱལ་ས་ལྷ་ས་ནས་ས་ཐག་རིང་པོ་ཞེ་དྲག་བརྒལ་ནས་མ་བྱས། འབྲི་རུ་རྫོང་ནས་ཡིན་པའི་སྐྱེས་མ་ལྷ་མོ་ལགས་ཨ་མ་ལྷ་མོ་ལགས། རྒྱ་གར་ལ་ཡོད་པའི་གི་སྤུན་མཆེད་གཅིག་དང་མཉམ་དུ་ལག་ཐོགས་ཁ་པར་ནང་ཝི་ཆེཊ་དང་འབྲེལ་བ་བྱས་པ་དེ་རྒྱ་ནག་གཞུང་གིས་ཧ་གོ་གི་རེད། ཨ་མ་ལྷ་མོ་ལགས་ཀྱིས་ཁང་པའི་ནང་ལ་ལྐོག་བཤེར་བྱས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཆུང་ཆུང་ཞིག་ཡོད་པའི་གི་ནག་ཉེས་ལ་བརྟེན་བྱས་ནས་ཨ་མ་ལྷ་མོ་ལགས་བཙོན་ཁང་ནང་ལ་བཙོན་འཇུག་བྱས་ནས་བཙོན་ཁང་ནང་ལ་དམར་གསོད་བཏང་། བོད་ཕྲུག་གསུམ་གྱི་ཕྲུ་གུ་གསུམ་གྱི་ཨ་མ་རེད། ཉུང་ཉུང་ག་རེ་བྱས་པ། རྒྱ་གར་ལ་ཡོད་པའི་སྤུན་མཆེད་གཅིག་དང་འབྲེལ་བ་བྱས་པ་དང་རྒྱལ་བ་རིན་པོ་ཆེའི་སྐུ་པར་ཆུང་ཆུང་ཡོད་པའི་ནག་ཉེས་ལ་བརྟེན་བྱས་ནས་ཨ་མ་ལྷ་མོ་ལགས་བཙོན་ཁང་ལ་བཙོན་འཇུག་བྱས་ནས་བཙོན་ཁང་ནང་དམར་གསོད་བཏང་བ་རེད། ཨ་མ་ལྷ་མོ་ལགས་ཀྱི་སྤུན་མཆེད་བསྟན་འཛིན་ཐར་པ་ལགས་ད་ལྟ་ཡིན་ནའི་གི་གྲྭའི་བཙོན་ཁང་ནང་ལ་ཡོད་བསྡད་པའི་གནས་སྟངས་རེད། ཉེ་བའི་ཆར་ལ་ཕྱི་ལོ་2024ལོ་གི་ང་རང་ཚོའི་བོད་པའི་ལོ་གསར་གྱི་རྗེས་ལ་གསུམ་བཅུའི་དུས་དྲན་གྱི་སྔོན་ལ་བོད་ནང་ལོགས་ལ་ང་ཚོ་བརྙན་ཐུང་འབྱོར་སོང་། དྲང་པོ་བཤད་པ་ཡིན་ན། ང་རང་ཚོ་ཕ་ཡུལ་འབྲི་ཆུ་རྒྱུག་སའི་གི་ས་ཚིགས་ནང་ལོགས་ལ་དེའི་ཁུལ་གྱི་བོད་མི་གཞིས་ཆགས་བསྡད་པ་རྣམས་ལ་རྒྱ་གཞུང་གི་ཐོག་ནས་ཀྱི་བཙན་བཀའ་བཏང་བྱས། དུས་ཚོད་འདི་འདྲས་ཅིག་ནང་དུས་ཚོད་ངེས་ཅན་ཅིག་སྤྲད་ནས་དུས་ཚོད་འདི་འདྲས་ཅིག་ནང་ལ་ཁྱེད་རང་ཚོ་གནས་འདི་ནས་ཐོན་དགོས་ཀྱི་འདུག་མ་ཐོན་པ་ཡིན་ན་ང་ཚོའི་དྲག་པོའི་ཁྲིམས་ཀྱི་ཐོག་ནས་ཀྱི་ལག་བསྟར་བྱེད་ཀྱི་ཡིན་ཟེར་གྱི། ཡེ་ན་དགོན་གཙོས་པའི་གི་དགོན་ཆེན་ཁག་ཆ་མཚོན་པ་ཡིན་ན་ལོ་300ནས་400ལོ་རྒྱུས་ཡོད་པའི་གི་ལོ་རྒྱུས་རང་བཞིན་གྱི་དགོན་ཆེན། དགོན་ཆེན་ཁག་ལ་ཆ་མཚོན་པ་ཡིན་ན་རྒྱ་ནག་གཞུང་གིས་བཙན་བཀའ་བཏང་བྱས། དུས་ཚོད་ངེས་ཅན་དེ་འདྲས་ཅིག་ལ་ཁྱེད་རང་ཚོ་གནས་འདི་ནས་ཐོན་དགོས་རེད། མ་ཐོན་པ་ཡིན་ན་ང་ཚོའི་དྲག་པོའི་ཁྲིམས་ཀྱི་ལག་བསྟར་བྱེད་ཀྱི་ཡིན་ཟེར་གྱི། དེ་འདྲས་ཀྱི་ཛ་དྲག་བྱུང་བའི་སྐབས་ལ་ཉམ་ཆུང་བོད་མི་ལྷག་པར་དུ་ཡང་རང་ཚོའི་གི་བརྩི་བཀུར་བྱེད་སའི་གི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ཚོ་ཆ་མཚོན་པ་ཡིན་ན་དྲག་པོའི་གི་དམག་མི་གི་མདུན་ལ་པུས་མོ་ས་ལ་བཙུགས་བྱས་ནས་ལག་པ་གནམ་ལ་འཕྱར་བྱས་ནས་ངུ་འབོད་བྱས་སོང་། དྲང་པོ་བཤད་པ་ཡིན་ན་ཞུ་འབོད་བྱས་སོང་། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཉམ་ཆུང་བོད་མི་གི་ངུ་འབོད་བྱས་པ་དང་ཞུ་འབོད་བྱས་པ་ལ་ཉན་འཇོག་བྱས་ན་ཕར་བཞག་སྟེ་ཉི་མ་ད་རིང་ཁ་སང་ཡིན་པའི་ནས་ཀྱི་རྩད་གཅོད་བྱས་ཤིང་། ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་མཁན་སུ་འདུག་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སུ་འདུག་ལས་འགུལ་འདི་ལ་གོ་སྒྲིག་བྱེད་མཁན་སུ་འདུག་ཟེར་ནས་ད་ལྟ་ཡིན་པའི་ནས་ཀྱི་རྩད་གཅོད་བྱས་ཤིང་ནས་བཙོན་འཇུག་བྱས་བཞིན་པའི་སྒང་རེད། དེ་ཡིན་དུས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་བོད་ནང་ལོགས་ལ་ཧ་ལས་པའི་གི་ཛ་དྲག་པོ་རེད། མཚམས་མཚམས་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ང་ཚོ་འདི་གཡོན་ཁོར་ཡུག་ལ་བཞུགས་བསྡད་པའི་སྐབས་ལ་ཨོ་དེ་རིང་ཁ་སང་བོད་ནང་ལོགས་ལ་གནས་སྟངས་ཡག་པོ་ཡོད་ས་རེད་པ། རྒྱུ་མཚན་ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོ་ངོ་དེབ་བལྟས་པའི་སྐབས་ལ་ང་ཚོ་ཡུ་ཊུབ་བལྟས་པའི་སྐབས་ལ་བོད་ནང་ལོགས་ལ་ཁང་པ་ཆེན་པོ་དེ་འདྲ་མཐོང་ཡ་འདུག་མོ་ཊ་རྫིག་པོ་བཏང་བྱས་ནས་འགྲོ་བསྡད་ཤག་ཨ་ནི་སྒོར་གཞས་འཁྲབ་བྱས་ནས་དེ་འདྲ་བྱས་བྱས་ནས་གནས་སྟངས་ཡག་པོ་ཡོད་ས་རེད་ད་ཟེར་བྱས་ནས་ང་ཚོ་དེ་འདྲ་བྱས་ནས་གོང་མ་ཡིན་པས་ན་ནོར་བ་རེད་ཟེར་ནས་ཞུས་ཏེ་ཡོད། ང་ཚོས་ག་རེ་མཁྱེན་དགོས་རེད་ཞུས་པ་ཡིན་པས་ན། ང་ཚོའི་དགྲ་དེ། དགྲ་བོ་རྒྱ་དམར་གཞུང་དེ་འདི་འདྲས་ཀྱི་ཧམ་བཤད་དང་འཁྱོག་གཏམ་འདི་འདྲས་ཀྱི་རྫུན་བཟོ་བྱས་ལ་འཛམ་བུ་གླིང་ནང་གི་རྒྱལ་ཁབ་ཨང་དང་པོ་དེ་རེད། ཁོ་རང་ཚོས་གང་སྟོན་འདོད་པ་དེ་འགྲོ་སོང་བཏང་བྱས་ནས་ལས་འགན་སྤྲད་བྱས་ནས་ཆེད་དུ་མངགས་བྱས་ནས་བསྟན་ཡོད། བོད་གཙོ་བོར་གྱུར་པའི་གི་རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་གི་རྒྱལ་ཁབ་དང་། རྒྱ་ནག་ཁོ་རང་ཚོའི་གི་མི་སེར་དཀྱུས་མ་ལ་ཆ་མཚོན་པ་ཡིན་པས་ན། རང་དབང་ལུང་པའི་ནང་ལ་བེད་སྤྱོད་བཏང་བསྡད་ཀྱི་སྤྱི་ཚོགས་དྲ་རྒྱ་ཚང་མ་ལ་མི་མང་དཀྱུས་མའི་གི་རྩ་བ་ཉིད་ནས་བེད་སྤྱོད་བྱེད་ཆོག་གི་མ་རེད། ངོ་དེབ་ད་ག་ནང་བཞིན་ང་ཚོ་དེ་ཡུ་ཊུབ་ད་ག་ནང་བཞིན་གྱི་ཊུ་ཝི་ཊར་ཨེག་སི་ཚང་མ་ལ་མི་མང་དཀྱུས་མ་གི་རྩ་བ་ཉིད་ནས་བེད་སྤྱོད་བྱེད་ཆོག་གི་མ་རེད། ཁག་ཅིག་ལ་ལས་འགན་སྤྲད་ཞིང་། ཁག་ཅིག་ལ་ཆེད་དུ་མངགས་བྱས་ནས་བཟོས་སུ་བཅུག་ཞིང་། འདིའི་གི་ཐོག་ནས་ཀྱི་སུ་མགོ་སྐོར་བཏང་ཡ་རེད་ཞུས་པ་ཡིན་པས་ན། བཙན་བྱོལ་དུ་ཡོད་པའི་གི་ང་རང་ཚོ་བཙན་བྱོལ་བོད་རིགས་མང་ཚོགས་དང་འཛམ་གླིང་གི་རྒྱལ་སྤྱིའི་མི་མང་མགོ་སྐོར་བཏང་ཡ་གི་ཐོག་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ང་ཚོས་གཟིགས་དགོས་ཀྱི་ཡོད་པ་ཡིན་པས་ན། བོད་རིགས་བརྒྱ་ཆ་མང་བ་དེ་ཞིང་འབྲོག་མི་མང་རེད། ཞིང་པ་དང་འབྲོག་པ་ཚོའི་གནས་སྟངས་གཟིགས་དང་། དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་གྲྭ་བཙུན་ཚོའི་གནས་སྟངས་གཟིགས་དང་། སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཕྲུག་ཚོའི་གནས་སྟངས་གཟིགས་དང་། དེ་ཡིན་དུས་གནས་སྟངས་འདི་ཚང་མ་ལོགས་ལ་ང་ཚོའི་ངོས་ནས་ཀྱི་ཞིབ་ལྟ་བྱས་པ་ཡིན་པས་ན། གནས་སྟངས་འདི་ལ་ང་ཚོ་ཚང་མས་ཀྱི་དོ་སྣང་བྱས་པ་ཡིན་པས་ན། བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཡོད་མེད་དེ་རང་བཞིན་གྱིས་གསལ་པོ་ཅིག་ལ་མཁྱེན་ཡོང་གི་རེད། གནས་ཚུལ་ཛ་དྲག་པ་ཐག་རིང་པོ་ལ་ང་ཚོས་མ་ཞུས་གོང་ནས་ཉེ་བའི་ཆར་ལ་གནས་སྟངས་ག་རེ་བྱུང་སོང་། 2025ལོ་ལ་བོད་ཀྱི་ང་རང་ཚོའི་ཕ་ཡུལ་དིང་རི་ཁུལ་ལ་ས་ཡོམ་གྱི་འཇིགས་པ་བྱུང་འདུག་རྒྱ་ནག་གཞུང་གི་ཐོག་ནས་ཀྱི་དང་པོ་དེ་ས་ཡོམ་གྱི་ལྗིད་ཚད་ལ་རྫུན་བཟོ་བྱས་ཤིང་། ཨ་མི་རི་ཀ་གཙོས་པའི་གི་རང་དབང་ལུང་པའི་གི་སྙན་ཐོ་སྟོན་མཁན་ཚང་མས་ག་རེ་བཤད་པ་ཟེར་ན། ས་ཡོམ་གྱི་ལྗིད་ཚད་དེ་7.1རེད་ཤག་བཤད་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྩལ་བ། ཡིན་མིན་ནས་རྒྱ་ནག་གཞུང་གི་ཐོག་ནས་ཀྱི་ས་ཡོམ་གྱི་ལྗིད་ཚད་དེ་7.1མ་རེད། 6.9རེད་བཤད་དེ་ནས་རྫུན་གཏམ་སྤེལ་ཡ་དང་པོ་དེ། གཉིས་པ་དེ་བོད་ནང་ལོགས་ལ་ས་ཡོམ་གྱི་འཇིགས་པ་བྱུང་ཡོང་དུས་ཙམ་པ་ལ། བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་ཀྱི་ཁྱིམ་ཚང་གཅིག་གི་འདུ་ཤེས་བྱས་ཤིང་། ནང་མི་གཅིག་གི་འདུ་ཤེས་བྱས་བྱས་ནས་དཀའ་ངལ་འཕྲད་བསྡད་སའི་གི་བོད་རིགས་མང་ཚོགས་ཚོ་ལ་དཔལ་འབྱོར་གྱི་ཐོག་ནས་ཀྱི་ཞལ་འདེབས་ཞུ་ཡ། གཅིག་ཕན་གཅིག་གྲོགས་ཀྱི་ཐོག་ལ་ཟས་དང་གོས་དང་ནོར་གྱི་ཐོག་ནས་ཀྱི་དང་བླངས་ཀྱི་ཐོག་ནས་ཀྱི་ཞབས་ཞུ་བསྒྲུབས་བསྡད་པའི་སྐབས། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཉི་མ་གསུམ་གྱི་རྗེས་ལ། ས་ཡོམ་གྱི་འཇིགས་པ་བྱུང་བའི་ཉི་མ་གསུམ་གྱི་རྗེས་ལ་བོད་ནང་ལོགས་ལ་བཙན་བཀའ་བཏང་ཞིང་བཀོད་ཁྱབ་བཏང་ཞིང་། བོད་མི་ནང་ཁུལ་རྩ་བ་ཉིད་ནས་རོགས་པ་བྱེད་ཆོག་གི་མེད་ད་ཟེར་ཏེ་བཀོད་ཁྱབ་ཀྱི་གནད་དོན་དང་པོ་རེད། གནད་དོན་གཉིས་པའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ངོས་ནས་ཀྱི་མི་མང་ལ་རོགས་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ངེས་པར་དུ་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་རེད་ཟེར། ད་བསམ་བློ་གསན་གནང་དང་། ད་ཆ་གཟིགས་གནང་དང་། འཛམ་བུ་གླིང་གི་རྒྱལ་ཁབ་སུས་དེ་འདྲ་བྱེད་པའི་དྲང་པོ་བཤད་པ་ཡིན་ན། དེ་རིང་འདིར་རྣམ་པ་ཚང་མ་ཨ་མི་རི་ཀ་བཞུགས་ཡོད། ཨ་མི་རི་ཀའི་ནང་ལོགས་ལ་མེ་སྐྱོན་གཙོས་པའི་ཛ་དྲག་བྱུང་བའི་སྐབས་ལ་ཨ་རིའི་སྲིད་གཞུང་གི་ཐོག་ནས་ཀྱི་མི་མང་ལ་རོགས་པ་བྱེད་ཡ། གཞུང་གི་ངོས་ནས་ཀྱི་མི་མང་ལ་སྐུལ་ལྕག་བྱེད་ཡ། མི་མང་ལ་འབོད་སྐུལ་ཞུ་ཡ། ང་ཚོ་དེ་རྒྱལ་ཁབ་ནང་དེ་འདྲའི་དཀའ་ངལ་འཕྲད་དུས་མི་མང་ཕན་ཚུན་གཅིག་གཅིག་རོགས་པ་བྱེད་རོགས་བྱེད་ཡ་ཟེར་བྱས་ནས་ཀ་རའུ་ཌི་ཕན་ཌིང་གནང་ཡ་ཚང་མ་གནང་གི་ཡོད་རེད། ད་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་རོགས་པ་བྱས་ན་ཕར་བཞག་སྟེ། བོད་མི་ནང་ཁུལ་གཅིག་ཕན་གཅིག་གྲོགས་ཀྱི་རོགས་སྐྱོར་བྱས་པ་དེ་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་ཚོད་འཛིན་བྱས་དམ་དྲག་བྱས། འདི་གི་ཐོག་ནས་ཀྱི་གནས་ཚུལ་ག་རེ་གསལ་པོ་ཡོང་གི་ཡོད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཉམ་ཆུང་བོད་མི་ཚོས་ཀྱི་ཚེ་སྲོག་ལ་རིན་ཐང་བརྩི་གི་མེད་པ་དང་། བོད་མིའི་ཐོག་ལ་གང་ཅིའི་མཐོང་ཆུང་ཁྱད་གསོད་མི་རིགས་དབྱེ་འབྱེད་ཡོང་གི་ཡོད་པ་དེ་གནས་ཚུལ་གསལ་པོ་རེད། དྲང་པོ་ཞུ་རྒྱུ་ཡིན། དེ་ཡིན་དུས་བོད་ནང་ལོགས་ལ་འདི་འདྲའི་ཐོག་ནས་ཀྱི་དངོས་ཡོད་གནས་སྟངས་ཀྱི་ཛ་དྲག་ཡོད་པ་ཡིན་ན་ང་ཚོའི་ལས་འགན་ག་རེ་རེད། 59ལོ་ལ་དུས་འགྱུར་བྱུང་བ་ནས་བྱས། བོད་མི་གཞིས་བྱེས་གཉིས་ལ་གྱེས་པ་ནས་བྱས་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཁོངས་ནས་ཀྱི་ག་དུས་མེད་ནས་ག་རེ་ཞུས་འདུག་ཞུས་པ་ཡིན་ན། བོད་ནང་ལོགས་བཞུགས་པའི་གཞིས་བཞུགས་བོད་མི་ཚོ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོ་ཡི་སྙིང་སྟོབས། ཁོང་རྣམ་པ་ཚོ་གི་ལྷག་བསམ། ཁོང་རྣམ་པ་ཚོ་གི་སེམས་ཤུགས་དེ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་དེ་བཙན་བྱོལ་ནང་བཞུགས་པའི་གི་རྒྱལ་བ་རིན་པོ་ཆེས་དབུས་པའི་གི་ང་ཚོ་ཚང་མ་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་བོད་མི་འཛམ་གླིང་གི་ས་ཆ་ག་འདྲ་ཅིག་ལ་ང་ཚོ་གཞིས་ཆགས་བྱས་ནས་གནས་ཡོད་པ་ཡིན་ནའི་གི་བསམ་བློའི་འཁྱེར་སོའི་ནང་ལོགས་ལ་ང་འཐབ་རྩོད་པ་ཞིག་ཡིན་ཨ་བསམ་ཡས་ཅིག་ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་གི་མགྲིན་ཚབ་པ་ཡིན་ཨ་བསམ་ཡས་ཅིག་ཐབས་སྡུག་ས་ནས་བཤད་པ་ཡིན་ན་ང་ཆབ་སྲིད་ཀྱི་ཕོངས་པའི་གི་མི་རིགས་ཅིག་ཡིན་ཨ་བསམ་པའི་ཐོག་ནས་ཀྱི་དང་པོ་དེ་བོད་རྒྱལ་ཁབ་དང་པོ་བཞག་ཡ། བོད་མི་དང་པོ་བཞག་ཡ། བོད་དོན་འཐབ་རྩོད་དང་པོ་བཞག་པའི་ཐོག་ནས་ཀྱི་སོ་སོའི་ངོས་ནས་འཐབ་རྩོད་པ་ཅིག་ཡིན་བསམ་པའི་ཐོག་ནས་ཀྱི་ལས་འགུལ་གོ་སྒྲིག་བྱེད་ཡ། ལས་འགུལ་གོ་སྒྲིག་བྱེད་མཁན་གྱི་ལས་འགུལ་ནང་ལོགས་ལ་སོ་སོས་འགན་འཁྱེར་བའི་ཐོག་ནས་ཀྱི་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱས་ཏེ་བོད་རིགས་མང་ཚོགས་ཚང་མས་ཀྱི་ལས་འགན་རེད། མཚམས་མཚམས་ང་ཚོ་དེ་བློ་ཕམ་པའི་གནད་དོན་གཅིག་ལ། བཙན་བྱོལ་སྤྱི་ཚོགས་ཀྱི་ང་རང་ཚོ་བོད་རིགས་ཉུང་ཤོས་གཅིག་གིས་ཉུང་ཤས་གཅིག་གིས་མ་དགོས་ཀྱི་གནད་དོན་ཁག་ཅིག་གི་ཐོག་དུས་ཚོད་བཏང་ཞིང་འགྲོ་སོང་བཏང་ཞིང་། ངེད་ཀྱི་ལུང་ཚན་དང་ཁྱེད་ཀྱི་ལུང་ཚན། ངེད་ཀྱི་ལངས་ཕྱོགས་དང་ཁྱེད་ཀྱི་ལངས་ཕྱོགས། ངེད་ཀྱི་རྒྱབ་སྐྱོར་བྱེད་སའི་གི་འགོ་ཁྲིད་དང་ཁྱེད་རང་གི་རྒྱབ་སྐྱོར་བྱེད་སའི་འགོ་ཁྲིད་ཟེར་བྱས་ནས་ང་ཚོའི་ནང་ཁུལ་དེ་འདྲ་རྩ་བ་ནས་གསུང་དགོས་མ་རེད་ཟེར་བཞིན་ཞུས་ཀྱི་ཡོད། ང་ཚོ་ཚང་མ་ལོ་བོད་རིགས་སྤུན་ཟླ་རེད། ང་ཚོ་ཚང་མ་ལོ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོའི་གི་མགྲིན་ཚབ། ང་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ཕོངས་པའི་གི་མི་རིགས། དེ་དུས་ཙམ་པ་ང་ཚོ་ཚང་མས་གི་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་པའི་ཐོག་ནས་གི་དགྲ་བོ་རྒྱ་དམར་གཞུང་ལ་རྒོལ་ལན་བྱེད་ཡ། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མངོན་འདོད་སྒྲུབ་ཡ་དེ་ང་ཚང་མས་གི་ལས་འགན་རེད། དེ་དུས་ལས་འགན་འདི་སྒྲུབ་ཡ་དང་ལས་འགན་འདི་སྒྲུབ་པའི་ཆེད་དུ། དེ་སྔ་1970ཟླ་བ་10པའི་གི་ཚེས་7ཉིན་ཀ་ནས་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དབུ་བརྙེས་བཞག་པ་ཅིག་ཆགས་བསྡད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཐོག་མར་དབུ་བརྙེས་པའི་སྐབས་ནས་བྱས་ནས་སྒྲིག་གཞི་གཏན་འབེབས་བྱས་ཤིང་། སྒྲིག་གཞིའི་ནང་ལོགས་ལ་དམིགས་ཡུལ་གཏན་འབེབས་བྱས་ཤིང་། དེ་ནས་དམིགས་ཡུལ་དེ་ས་གནས་གཞོན་ནུའི་ངོས་ནས་གསལ་པོ་བྱས་ནས་བཀོད་པ་ཞིག་ དམིགས་ཡུལ་ལ་ཆ་མཚོན་པ་ཡིན་ན་དམིགས་ཡུལ་དོན་ཚན་བཞི་རེད། དམིགས་ཡུལ་དོན་ཚན་བཞིའི་ནང་ལོགས་ནས་དམིགས་ཡུལ་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཀྱི་དབུ་འོག་དཔུང་འདེགས་ཀྱི་ཕྱག་ལས་ཞུ་ཡས་དེ་གཞོན་ནུའི་དམིགས་ཡུལ་དོན་ཚན་དང་པོ། དམིགས་ཡུལ་དོན་ཚན་གཉིས་པའི་ནང་ལོགས་ལ་སྒྲིག་འཛུགས་འདིའི་ནང་ཕོ་མོ་དང་རིགས་རུས་ལུང་ཚན་དང་ཆོས་ལུགས་ཆོལ་ཁ་དང་གྲལ་རིམ་སོགས་ཀྱི་དབྱེ་བ་སྤངས་ཤིང་། བོད་མིའི་ནང་ཁུལ་གཅིག་སྒྲིལ་གོང་འཕེལ་ནུས་པ་བཞག་ཐུབ་ཡས་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་རེད། དམིགས་ཡུལ་དོན་ཚན་གསུམ་པ་དེ་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ། རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་སྲིད་བྱུས་འོག་ལ་ཉམས་ལ་ཉེ་བ་དེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་ཡས་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གསུམ་པ་རེད། དམིགས་ཡུལ་དོན་ཚན་བཞི་པ་དེ་ང་ཚོའི་བོད་རྒྱལ་ཁབ་དེ་རྒྱ་ནག་གཞུང་གི་ཐོག་ནས་ཀྱི་མ་བརྟག་བདག་བཟུང་གི་ཐོག་ནས་བཙན་འཕྲོག་བྱས་པ་དེ་སོ་སོའི་སྲོག་ལ་ཐུག་པའི་མེད་ནས་ཀྱི་རང་བཙན་འཐབ་རྩོད་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་པ་རེད། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་གཞི་བཞག་གི་ཐོག་ནས་ཀྱི་ལས་ཀ་བྱེད་དགོས་རེད། དང་པོ་དེ་ཆབ་སྲིད་ཀྱི་ལས་འགུལ་རེད། གཞོན་ནུའི་གི་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་མ་ཤི་བར་དུ་ཟས་བཅད་ངོ་རྒོལ་རེད། རྐང་འཁོར་སྐོར་སྐྱོད་རེད། སྦག་སྦག་སྐོར་སྐྱོད་རེད། ཞུ་གཏུག་ལས་འགུལ་རེད། མི་མང་འདུ་འཛོམས་ཆེན་མོའི་གི་མདུན་སྐྱོད་ཆེན་མོ་རེད། འདས་པའི་གི་ལོ་50་50་དེའི་རིང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱ་ནག་གཞུང་གི་སྒྲིག་འཛུགས་འདི་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་སྒྲིག་འཛུགས་རེད། དེ་ནས་དེ་རྡ་རམ་ས་ལ་ནས་ང་ཚོ་དེ་ཟུང་དྲུང་ང་གཉིས་ཆེད་མངགས་ཡོང་བྱས་བྱས་ནས་རྣམ་པ་ཚོའི་སྐུ་མདུན་ནས་འཁྱོག་བཤད་བྱས་བྱས་ནས་གང་ཅིའི་རྫུན་གཏམ་བཟོས་བྱས་ནས་རྒྱ་ནག་གཞུང་གིས་ང་ཚོ་ལ་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་རེད་ཟེར་བྱས་ནས་ཞུས་བཞག་པ་ཞིག་རྩ་བ་ཉིད་ནས་མེད། རྒྱ་ནག་གཞུང་གིས་དུས་ནས་དུས་སུ་བཏོན་བསྡད་ཀྱི་དེབ་རྒྱབ་ཤ་དཀར་པོ། རྒྱ་ནག་གཞུང་གི་propaganda paper, white paper། སྔ་ཕྱི་རིམ་པའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད། Tibetan Youth Congress is a terrorist organization ཞེས། དེ་འདྲའི་ཐོག་ནས་ཀྱི་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་ས། ཉེ་བའི་ཆར་ལ་ང་ཚོ་ཨ་མི་རི་ཀ་རེད། ད་ག་ནང་བཞིན་གྱི་ཡུ་རོབ་ཁག་གི་ནང་ལོགས་ལ་བོད་རིགས་མང་པོ་ཅིག་རྒྱལ་ཁབ་སོ་སོའི་གི་མི་སེར་རྣམས་ཀྱིས་བོད་ནང་ལོགས་ལ་གཉེན་འཕྲད་དང་གནས་སྐོར་ལ་ཕེབས་མཁན་མི་ཉུང་བ་ཞིག་ཡོད་རེད། ཁོང་རྣམ་པ་ཚོ་བཀའ་འདྲི་སྐོར་ལ། རྒྱ་ནག་གཞུང་ཚབ་ལ་བི་ཟ་ཞུས་པའི་སྐབས་ལ་མཐོང་མཆན་ཞུས་པའི་སྐབས་ལ་རྒྱ་ནག་གཞུང་ཚབ་ཀྱིས་དྲི་བ་ག་རེ་བཏང་གི་འདུག་ཟེར་ཏེ། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ག་རེ་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་དང་མིན་ཟེར་ཏེ་ནས་རྒྱ་ནག་གཞུང་གིས་དྲི་བ་བཏང་ཡོད། ངའི་མི་ཚེ་དང་ཐད་ཀར་འབྲེལ་བ་བྱུང་བའི་གི་གནད་དོན་གཉིས་ཤིག་རྣམ་པ་ཚོར་སྙན་སེང་ཞུས་པ་ཡིན་ན། དང་པོ་དེ་རྒན་རྒྱ་ལོ་ལགས་རྣམ་པ་ཚོ་མཁྱེན་གྱི་རེད་བ། ལ་ཚང་མས་ཀྱི། རྒན་རྒྱ་ལོ་ལགས་ཆ་མཚོན་པ་ཡིན་ན། 2011་གི་གོང་ལ་བོད་ནང་ལོགས་ལ་སློབ་གྲྭ་ཆེན་པོའི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་རྒན་རྒྱ་ལོ་ཌོག་ཊར་རྒྱ་ལོ་ལགས། 2011་ལོ་ལ་ཁེ་ན་ཌ་ཊོ་རོན་ཊོ་ལ་ཕེབས་བྱས་ནས་PhD་འབུམ་རམས་པའི་སློབ་སྦྱོང་གནང་ག་ཕེབས་པ་རྒན་རྒྱ་ལོ་ལགས། དེ་དུས་2011་ལོ་ལ་ཊོ་རོན་ཊོ་བཞུགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གསང་བའི་ཐོག་ནས་མཇལ་ཁ་ཞུས་གནང་ཤག་རྒན་རྒྱ་ལོ་ལགས་ཀྱིས། སྐབས་དེའི་སྐབས་ལ་རྒན་ལགས་ལ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་སྩལ་ཤག་ཞུས་པ་ཡིན་ན། རྒྱ་ལོ་ལགས་ཁྱེད་རང་འདི་ལ་སློབ་སྦྱོང་བྱས་བྱས་མ་འོངས་པ་བོད་ལ་ཕེབས་བྱས་ནས་མུ་མཐུད་ནས་ཕྱག་ལས་གནང་དགོས་འདུག་ཟེར་བྱས་ནས་རྒྱལ་བ་རིན་པོ་ཆེས་བཀའ་ཕེབས་ཤག་རྒྱལ་བའི་བཀའ་གཞིར་བཞག་གི་ཐོག་ནས་རྒན་རྒྱ་ལོ་ལགས་2011་ལ་ཁེ་ན་ཌ་ལ་བཞུགས་པའི་སྐབས་ལ་བཙན་བྱོལ་བོད་མི་དང་མཉམ་དུ་དམིགས་བསལ་གྱི་འབྲེལ་བ་གནང་མི་འདུག་རྒན་ལགས་ཀྱིས། རྒན་ལགས་ཀྱི་ཐོག་ནས་ཀྱི་འབུམ་རམས་པའི་ཕྱག་སློབ་ཕྱག་འཁྱེར་དང་སློབ་སྦྱོང་ཚང་མ་ལོག་ཐོན་རྗེས། 2020་ལོ་ལ་བསྐྱར་དུ་བོད་ལ་ཕེབས་ཤག་རྒན་ལགས། དེ་སྔ་རྒན་ལགས་ཀྱིས་ཕྱག་ལས་གནང་སའི་གི་ཡུ་ནི་ཝར་སི་ཊི་དེ་ནས་2020་ལོ་ལ་རྒན་ལགས་གནས་དབྱུང་བཏང་ཤག་ལས་ཀ་ནས་ཕྱིར་འབུད་བཏང་ཤག་རྒྱ་ནག་གཞུང་གིས། རྒྱུ་མཚན་ག་རེ་བཤད་ཤག་ཞུས་པ་ཡིན་ན། རྒྱ་ལོ་ལགས་ཁྱེད་རང་ལ་ཁ་བྲལ་བའི་དོགས་པ་ཡོད་ད། རྒན་ལགས་ཀྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་དེ་རིང་ཁ་སང་བོད་ནང་ལོགས་ལ་སློབ་གྲྭ་ཆེན་པོའི་གི་དགེ་རྒན་བྱས་ཏེ། བོད་རིགས་ཡིན་པ་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་ལས་གནས་ལ་ཡོད་བསྡད་མཁན་གྱི་བོད་རིགས་གཞོན་སྐྱེས་ཁག་ཅིག་རྒན་ལགས་ཀྱི་སློབ་ཕྲུག་ཚོས་ཀྱི་རྒན་ལགས་འབྲེལ་བ་གནང་ཅིག་ད་རྒན་ལགས་ཁྱེད་རང་ཕ་ཡུལ་གྱི་ས་ཐོག་ལ་མང་པོ་མ་བཞུགས། སྐུ་སྲོག་ལ་ཉེན་ཁ་ཆགས་ས་རེད། འདི་ལས་བཙན་བྱོལ་ལ་ཕེབས་ཟེར་ནས་གསུངས་ཤག་དེ་ཡིན་དུས་2020་ལོ་ལ་རྒན་རྒྱ་ལོ་ལགས་བསྐྱར་དུ་ཁེ་ན་ཌ་ལ་ཕེབས་བྱས་ནས་བཙན་བྱོལ་སྐྱབས་བཅོལ་ཞུས་གནང་། 2022་ལོ་ལ་སྤེན་གྱི་རྒྱལ་ས་སྦར་སེ་ལོ་ན་ལ་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གི་ཚོགས་འདུ་གལ་ཆེ་བ་ཞིག་སྐོང་ཚོགས་ཞུས་པའི་སྐབས་དེའི་སྐབས་ང་བཅར། རྒན་རྒྱ་ལོ་ལགས་ག་རེ་གསུངས་སོང་ཞུས་པ་ཡིན་ན། ངའི་མི་ཚེ་ནང་ལོགས་ལ་བཙན་བྱོལ་གྱི་བོད་པའི་གནད་ཡོད་དང་ཐུག་པ་དེ་ངའི་མི་ཚེ་ལ་ད་རིང་ཐེངས་དང་པོ་ཡིན། རྒན་ལགས་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་བཞུགས་པའི་སྐབས། སྐྱབས་རྗེ་གུང་ཐང་རིན་པོ་ཆེ། ང་ཕོད་ངག་དབང་འཇིགས་མེད་རེད། འབའ་བ་ཕུན་ཚོགས་རྣམ་རྒྱལ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དབུས་པའི་གི་བོད་པའི་གི་རྒྱལ་གཅེས་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གི་མཉམ་དུ་མཇལ་བཅར་བྱས་མྱོང་བ། བཀའ་མོལ་གསུངས་མྱོང་བ། གོ་བསྡུར་བྱས་མྱོང་བ་དེ་འདྲ་རེད། དེ་དུས་རྒན་ལགས་ཀྱིས་2022་ལོ་ལ་གངས་ཅན་ང་བཙན་བྱོལ་ནང་ལ་ཡོད་པའི་གི་བོད་པའི་གནད་ཡོད་དང་ཐུག་པ་དེ་ངའི་མི་ཚེ་ལ་དེ་རིང་ཐེངས་དང་པོ་ཡིན་གསུངས་སོང་། རྒྱ་ནག་གཞུང་གི་ཐོག་ནས་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་ཞེད་སྣང་བྱེད་ས་དེ་དུས་ཤིག་རེད། རྒྱ་ནག་གཞུང་གི་ཐོག་ནས་ཀྱི་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་ཞེད་སྣང་བྱེད་ས་དེ་གཉིས་རེད་པ་གསུངས་སོང་རྒན་ལགས་ཀྱིས། དང་པོ་དེ་རྒྱལ་བ་རིན་པོ་ཆེ་རེད། གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད་ད་ཞེས་ནས་རྒན་ལགས་ཀྱིས་གསུངས་སོང་། སྐབས་དེའི་སྐབས་ལ་ཡུ་རོབ་སྤྱི་འཐུས་ཀྱིས་དྲི་བ་བཏང་གནང་སོང་། གལ་སྲིད་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཡིན་པ་ཡིན་ན་བོད་གཞུང་ག་རེ་ཞེས་རེད། རྒན་ལགས་ཀྱིས་ལན་ག་རེ་བསྐྱོན་སོང་ཞུས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དེ་གཅིག་བརྩི་དགོས་རེད། གཉིས་པ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད། ཁྱེད་རང་ཚོ་གལ་ཆེན་པོ་རེད་ད་ཟེར་བྱས་ནས་རྒན་རྒྱ་ལོ་ལགས་ཀྱིས་2022་ལོ་ལ་སྤེན་གྱི་རྒྱལ་ས་སྦར་སེལ་ལོ་ན་གསུངས་པའི་གི་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་རྒྱལ་གཅེས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ང་ཚང་མས་མཁྱེན་གྱི་འདུག་ལ། དོན་གྲུབ་དབང་ཆེན་ལགས་ཆ་མཚོན་པ་ཡིན་ན་2008་ཀྱི་ལོ་ལ་སོ་སོའི་གི་སྐྱེ་དམན་དང་བུ་ཕྲུག་རྡ་རམ་ས་ལ་ལ་བཞག་བྱས་ནས་བོད་ནང་ལོགས་ལ་ཡར་ཕེབས། བོད་ཀྱི་ས་ཁུལ་མང་པོ་ལ་ཕེབས་བྱས་ནས་འཇིགས་བྲལ་གྱི་གློག་བརྙན་བཟོ་ཡས་ཀྱི་ཐོག་ལ་སྐུ་ལས་ཆེན་པོ་བསྐྱོན་པ། རྒྱ་ནག་གཞུང་གི་ཐོག་ནས་ཀྱི་འཇུ་བཟུང་བཙན་ཁྲིད་བྱས་ནས་ལོ་མང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱངས། 2017ལོ་ལ་ཨ་མི་རི་ཀ་ལ་སྐྱབས་བཅོལ་བྱས་ནས་ཚུར་ཕེབས་པའི་སྐབས་ལ་2017ལོ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་གཉིས་ཆའི་ཚོགས་ཆུང་། US Foreign Relations Standing Committee ནང་ལོགས་ལ། རྒྱལ་གཅེས་པ་ཁོང་ལ་དཔྱད་ཞིབ་བྱས་པའི་སྙན་ཞིབ་བྱས་པའི་སྐབས་རྒྱལ་གཅེས་པ་ཁོང་གིས་ག་རེ་གསུངས་རེད་ཞུས་པ་ཡིན་ན། ང་རྒྱ་ནག་གི་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་སྡུག་སྦྱོང་མནར་གཅོད་མང་པོ་བཏང་བྱུང་། བཙོན་ཁང་ནང་ལ་ཡོད་བསྡད་པའི་སྐབས་ལ་ཉི་མ་གཅིག་རྒྱ་མི་གི་དམག་དཔོན་གཉིས་ཡོང་བྱས། དམག་མི་དཔོན་པོ་གཉིས་ཡོང་བྱས། ཀེ་མ་ར་ཆེན་པོ་ཞེ་པོ་ཅིག་འཁྱེར་བྱས་སླེབས་བྱུང་། འཕྲུལ་འཁོར་མཉེན་ཆས་ཀེ་མ་ར་ཆེན་པོ་ཞིག་འཁྱེར་བྱས། དོན་གྲུབ་དབང་ཆེན་ཁྱེད་རང་གིས་གློག་བརྙན་བཟོས་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གཞུང་ལ་མིང་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་དེ་རིང་ཁྱེད་རང་འདིར་ཀེ་མ་ར་འདི་གི་བརྒྱུད་ལ་ཁྱེད་རང་ཁས་ལེན་བྱེད་ཤོག་དོན་གྲུབ་དབང་ཆེན་ཁྱེད་རང་གིས། ང་བོད་ཀྱི་ས་ཐོག་ལ་ཡོང་བྱས་ནས་ད་ལྟ་འདིར་བརྙན་ཐུང་བཟོ་ཡས་འདི་རང་དབང་ལུང་པའི་ནང་ལ་ཡོད་པའི་གི་ཁ་བྲལ་གཞོན་ནུ་ལྷན་ཚོགས་དེ་ཚོ་གིས་བཏང་ཤོག་ཟེར་ནས་ཁྱེད་རང་ལབ་ཤོག་ཁྱེད་རང་གལ་སྲིད་འདི་འདྲ་ཁས་ལེན་བྱས་ནས་ལབ་ཡིན་པ་ཡིན་ན་ཁྱེད་རང་བཙོན་ཁང་ནས་བཙོན་གྲོལ་བཏང་རོགས། དཔལ་འབྱོར་གྱི་ཐོག་ནས་ཀྱི་མཐུན་རྐྱེན་སྦྱར་རོགས་ཟེར་བྱས་ནས་ང་ལ་ལབ་བྱུང་། དེ་མིན་ན་རྒྱལ་གཅེས་པ་ཁོང་གིས་རྩ་བ་ཉིད་ནས་ཁས་ལེན་ཡོད་མ་བྱས། 2023ལོ་ལ། 2008ཀྱི་རྗེས་ལ་རྒྱལ་གཅེས་པ་ཁོང་བཞུགས་སྒར་རྡ་རམ་ས་ལ་ལ་ཐེངས་དང་པོ་ཕེབས། སྐབས་དེའི་སྐབས་ལ་བོད་གཞོན་ལྷན་ཚོགས་དབུས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ངོས་ནས་མི་མང་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། སྐབས་དེའི་སྐབས་ལ་རྒྱལ་གཅེས་པ་ཁོང་གིས་ད་ལྟའི་གི་གནད་དོན་འདི་གསལ་པོ་ཅིག་གསུངས་གནང་སོང་། ད་ལྟ་མིན་ན་ང་ཚོ་གཞོན་ནུའི་གི་སྤྱི་ཚོགས་དྲ་རྒྱ་དབུས་པའི་གི་གནད་དོན་ཚང་མ་ལ་འདི་གསལ་པོ་ཅིག་ང་ཚོས་བཀོད་ཡོད། གཟིགས་གནང་དང་གནང་སོང་། རྒྱ་ནག་གཞུང་གི་ཐོག་ནས་ཀྱི་རྒྱལ་གཅེས་པ་ཁོང་ལ་འདི་འདྲས་ཀྱི་གནོན་ཤུགས་སྤྲད་དགོས་པའི་རྒྱུ་མཚན་གང་། སྐབས་དེའི་སྐབས་ལ་རྒྱལ་གཅེས་པ་ཁོང་གིས་ཁས་ལེན་ཅིག་བརྙན་ཐུང་འདི་འདྲས་བཟོས་ཡོད་མེད་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་མ་ཉེས་ཁ་གཡོག་བྱེད་ཡ། བོད་ནང་ལོགས་ལ་ཆབ་སྲིད་ལས་འགུལ་ག་རེ་བྱུང་བ་དེ་ཁ་བྲལ་རིང་ལུགས་པ་འཇིགས་སྐུལ་རིང་ལུགས་པ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་བྱས་པར་བཏགས། དེ་ཙམ་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་ཏེ་ཟེར་གྱི་སྒྲིག་འཛུགས་ཅིག་རེད། ལས་དོན་གཉིས་པ་ལ་ཞུས་པ་ཡིན་ན་སྤྱི་ཚོགས་ཞབས་ཞུ་གི་ལས་དོན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཐོག་མར་བཙུགས་པ་ནས་བྱས་རྗེས་ནས་ང་རང་ཚོའི་བོད་མིའི་འདུས་སྡོད་སྤྱི་ཚོགས་ནང་ལོགས་ལ་དབུལ་ཕོངས་ཉམ་ཐག་དང་ནད་གཅོང་རེད། ད་ག་ནང་བཞིན་གྱི་མགོ་ཉེས་ཅན་ཚང་མ་ལོགས་ལ་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་རྒྱུ། བོད་མི་ཡོད་སའི་གི་ས་གནས་ནང་ལོགས་ལ་འབྱུང་བཞིའི་འཇིགས་པ་གཙོས་པའི་ཛ་དྲག་གི་གནས་སྟངས་དེ་འདྲ་ཡོང་བའི་སྐབས་དཔེ་མཚོན་ཅིག་ཞུས་པ་ཡིན་ན་བལ་ཡུལ་ལ་ས་ཡོམ་གྱི་འཇིགས་པ་རེད། ཀེ་ར་ལ་ལ་ཆུ་ལོག་གི་འཇིགས་པ་རེད། ཨོ་རི་ས་ལ་རླུང་འཚུབ་ཀྱི་འཇིགས་པ་རེད། དེ་འདྲའི་གི་ཛ་དྲག་བྱུང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སོ་སོ་ཨང་དང་པོ་ཐོན་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡ། ང་རང་ཚོ་བོད་མི་མང་པོ་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་དགུན་ཚོང་སྐྱོན་བསྡད་མཁན་མང་པོ་རེད། དགུན་ཚོང་སྐྱོན་བསྡད་སའི་གི་ཁྲོམ་སའི་ནང་ལོགས་ལ་མེ་སྐྱོན་ཕོག་བྱས་ནས་ཛ་དྲག་ཡོང་བའི་སྐབས་ལ། དཔེ་མཚོན་བྱས་ནས་ཞུས་པ་ཡིན་ན་དུ་ལེ་མ་ཧཱ་ར་ཤ་ལ་མེ་སྐྱོན་རེད། ལྡི་ལི་ལཱལ་ཀི་ལ་ལ་མེ་སྐྱོན་རེད། ཧར་ཡ་ན་ཨམ་བ་ལ་ལ་མེ་སྐྱོན་རེད། དེ་འདྲའི་གི་ཁྲོམ་སའི་ནང་ལོགས་ལ་མེ་སྐྱོན་ཕོག་བྱས་ནས་ཛ་དྲག་བྱུང་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་ཐོན་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡ། སྐབས་འདིའི་སྐབས་ལ་དཀའ་ངལ་འཕྲད་བསྡད་མཁན་གྱི་བོད་རིགས་མང་ཚོགས་ཚོ་ལ་ང་ཚོས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་བློ་མ་ཞུམ། སེམས་མ་ཕམ། ང་ཚོ་བོད་པ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དུ་སྡུག་ན་སྡུག་མཉམ། ཁྱེད་རང་ཚོ་རྒྱབ་ལ་ང་ཚོ་ཡོད་ད་ཟེར་བྱས་ནས་དེ་འདྲས་ཀྱི་ཐོག་ནས་ཀྱི་ང་ཚོས་དཔལ་འབྱོར་བསྡུ་རུབ་གནང་བྱས་ནས་དཔལ་འབྱོར་གྱི་ཐོག་ནས་ཀྱི་ཞབས་ཞུ་སྒྲུབ་ཡ། མིའི་ནུས་པ་བཏོན་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡ། དེ་ཚང་མ་ལོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་རེད། སྤྱི་ཚོགས་ཞབས་ཞུ་གི་ལས་དོན་ནང་ལོགས་ལ་ལས་འགན་གལ་ཆེ་ཡ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཙོས་པའི་གསུང་ཆོས་ཆེ་ཁག་བསྩལ་བའི་སྐབས་ལ་སྟོད་གོས་སེར་པོ་གྱོན་བྱས་ནས་ཉིན་མཚན་མ་ལྟོས་པར་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་མཁན་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད། ལས་འགུལ་འདི་ཐོག་མར་བརྩམས་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་བོད་ནས་ཕེབས་མཁན་གྱི་དད་ལྡན་ཆོས་ཞུ་བ་རྣམ་པ་ཚོ་ལ་སྐུ་ངལ་མ་འཕྲད་ཡ་རང་གི་ཆེད་དུ། ད་རིང་ཁ་སང་ཆ་མཚོན་པ་ཡིན་ན་འཛམ་གླིང་གི་ཡུལ་གྲུ་གང་ས་ནས་རྒྱལ་བ་རིན་པོ་ཆེ་ལ་དད་གུས་དང་དམ་ཚིག་སྐྱོ་བ་མེད་པའི་གི་དད་ལྡན་ཆོས་ཞུ་བ་སུ་འདྲ་ཞིག་འཕྲད་པ་ཡིན། དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་ཉིན་མཚན་མ་ལྟོས་པར་སྤྱི་ཚོགས་ཞབས་ཞུ་ལས་དོན་སྒྲུབ་མཁན་གྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་རེད། ད་ལས་དོན་དང་ལས་འགན་གྱི་ཐོག་ནས་ཀྱི་ལས་འཆར་ཐོག་ནས་ཀྱི་གསུམ་པ་དེ་འགོ་ཁྲིད་སྐྱེད་སྲིང་བྱས། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འདས་པའི་ལོ་54འདིའི་རིང་ལ་སྒྲིག་འཛུགས་འདི་ནས་ནི་ཐུགས་མྱོང་བསགས་བྱས། སྒྲིག་འཛུགས་འདི་ནས་ནི་སློབ་སྦྱོང་གནང་བྱས་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་བློན་ཁྲི་ཟུར་དབུས་པའི་གི་དཔལ་ལྡན་སྲིད་ཟུར་རེད། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་ཟུར་པ་དབུས་པའི་གི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་ཟུར་པ་རེད། ད་ལྟའི་གི་འཛིན་སྐྱོང་ནང་ལོགས་ལ་དཔལ་ལྡན་བཀའ་བློན་རེད། དཔལ་ལྡན་བོད་མི་མང་སྤྱི་འཐུས། དེ་འདྲའི་གི་ཐོག་ནས་ཀྱི་གཞུང་ཞབས་ཀྱི་མཛད་གཙོ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་འདི་ནས་ནི་ཉམས་མྱོང་བསགས་ཡོད། སྒྲིག་འཛུགས་འདི་ནས་ནི་སློབ་སྦྱོང་བླངས་བྱས་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་སྒྲུབ་ཏུ་འགྲོ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ནས་ནི་ཐུགས་མྱོང་བསགས། སློབ་སྦྱོང་བླངས། ཉམས་མྱོང་བསགས་བྱས་ནས་བོད་དོན་འཐབ་རྩོད་པ་མང་པོ་ཞེ་པོ་ཅིག་སོ་སོའི་སྒེར་གྱི་མི་ཚེ་འགྲོ་སྟངས་བློས་བཏང་བྱས་ནས་ཉིན་མཚན་དུས་དྲུག་བོད་དོན་འཐབ་རྩོད་ཀྱི་ཐོག་ལ་སྐུ་ལས་བསྐྱོན་བསྡད་མཁན་གྱི་འཐབ་རྩོད་པ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་འདི་ནས་ནི་གསོ་སྐྱོང་བྱེད་ཐུབ་པ་ཅིག་བྱུང་ཡོད་རེད་ཟེར་ནས་ཞུ་ཡས་ཅིག་འདས་པའི་ལོ་54འདིའི་རིང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་སྤོབས་པ་ཆེ་ཤོས་བྱེད་ཡས་ཅིག་ནི། སྒྲིག་འཛུགས་འདིས་འདས་པའི་ལོ་54འི་རིང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་ཕྱིའི་གི་རོགས་ཚོགས་རྩ་ནས་སྒོར་མོ་གཅིག་མ་ཞུ་བ་བྱས་ཤིང་། ཕྱིའི་གི་རོགས་ཚོགས་ཀྱི་ཞལ་འདེབས་སྒོར་མོ་གཅིག་མེད་པའི་ཐོག་ནས་ཀྱི་རང་ཁ་རང་གསོ་ཐོག་ནས་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་རེད། ང་ཚོ་ལ་རོགས་ཚོགས་དང་རོགས་དངུལ་སྤྲད་མཁན་མེད་པ་དེ་རྩ་བ་ཉིད་ནས་མེད། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་2019ནས་འགན་འཁྱེར་བའི་རྒྱལ་ཁབ་མང་པོས་འབྲེལ་བ་བྱས་སོང་། ཨ་མི་རི་ཀས་འབྲེལ་བ་བྱས་སོང་། ཐེ་ཝན་གྱིས་འབྲེལ་བ་བྱས་སོང་། ཡུ་རོབ་ཀྱིས་འབྲེལ་བའི་རྒྱལ་ཁབ་མང་པོས་འབྲེལ་བ་བྱས་སོང་། རྣམ་པ་ཚོ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་མཁན་གྱི་སྒྲིག་འཛུགས་རེད། རྣམ་པ་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཤོག་ང་ཚོ་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་གྱི་ཡིན་ཟེར། སྐབས་འདིའི་སྐབས་ལ་གསལ་པོ་བྱས་ནས་ཞུས་ཡོད། རྣམ་པ་ཚོས་གསུངས་པ་དེ་ལ་ཐུགས་རྗེ་ཆེ། ཡིན་པས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བོད་དང་བོད་མི་ལས་གྲུབ་པའི་གི་བོད་དོན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་རེད། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལོགས་ལ་མི་དང་རྒྱུ་ག་རེ་ཡིན་པ་ནས་ཀྱང་ང་ཚོ་བཏང་ཐུབ་ཀྱི་ཡོད། རྣམ་པ་ཚོས་དཔལ་འབྱོར་རྒྱབ་སྐྱོར་གང་ཡོད་པ་དེ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་བརྒྱུད་ཅིང་ཤེས་རིག་ལ་གནང་རོགས་བྱེད། ནང་སྲིད་ལ་གནང་རོགས་བྱེད། འཕྲོད་བསྟེན་ལ་གནང་རོགས་བྱེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་བོད་མིའི་རང་དབང་འཐབ་རྩོད་བྱེད་པ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་ཕྱིའི་གི་རོགས་ཚོགས་དགོས་མེད་ཟེར་བའི་དེ་ནི་ཞུས་ཡོད། འདས་པའི་ལོ་60་མ་ཕྱིན་འདིའི་རིང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འདི་འདྲའི་གི་སྤོབས་པ་ཆེན་པོ་བྱས་ཐུབ་པའི་གནས་སྟངས་དེ་ག་བ་ནས་བྱུང་བ་རེད། རྣམ་པ་ཚོས་དྲི་བ་བཏང་སྲིད་པ་རེད། དེ་ཡིན་དུས་འདས་པའི་གི་ལོ་50་མ་ཕྱིན་འདིའི་རིང་ལ་གཞོན་ནུའི་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་འགྲོ་སོང་ཚང་མ་ལོ་གཞོན་ནུའི་ཚོགས་མི་རྣམ་པ་ཚོས་ཀྱི་ཚོགས་དངུལ་དང་གལ་འགངས་ཆེ་བ་བཅས་དེ་བོད་རིགས་མང་ཚོགས་ཚོས་ཀྱི་གླུ་གཞས་ཞལ་འདེབས་ལ་བརྟེན་ཞིང་། བོད་རིགས་མང་ཚོགས་ཚོས་སོ་སོའི་འགན་སོ་སོས་འཁྱེར་བའི་རྒྱུ་མཚན་ལ་བརྟེན་བྱས་ནས་དེའི་ཐོག་ནས་ད་ལྟ་བར་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡིན། དེ་ནས་དེའི་གཟུགས་མཐོང་མ་ཡིན་པའི་ས་གནས་བཅར་བའི་སྐབས་ལ། བྱང་ཨ་རིའི་ཁུལ་བཅར་བའི་སྐབས་ལ་མང་ཚོགས་ཚོ་ལ་ང་ཚོས་ད་ག་རེ་ཞུས་པ་ཡིན། རྣམ་པ་ཚོ་ཨ་མི་རི་ཀ་བཞུགས་པའི་སྐབས་ལ་ཨ་སྒོར་གྱི་ཐོག་ནས་མང་ཉུང་ལ་མ་ལྟོས་པའི་གང་ཞལ་འདེབས་བྱུང་བ་དེ་རྫས་འགྱུར་བྱས་པའི་སྐབས་ང་ཚོ་རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ། སྤྱི་ཚོགས་ཞབས་ཞུ་གི་ལས་དོན་བྱས། ལྷག་པར་དུ་ཡང་གཞི་རྒྱ་ཆེ་བའི་ཆབ་སྲིད་ལས་འགུལ་བྱས་པ་དེ་ལ་ཐུགས་ཕན་གསོས་པ་ཞིག་དགོས་འདུག་དེ་འདི་རྣམ་པ་ཚོ་དེ་རིང་དེ་རིང་ཚོགས་ཐོག་འདིའི་ཐོག་ནས་རྣམ་པ་ཚོའི་ཐོག་ནས་ཀྱི་བློ་ཤེས་ཞལ་འདེབས་འདི་འདྲ་ཡོད་པ་ཡིན་ན་ང་ཚོའི་ངོས་ནས་ཀྱི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་ཡས་གཅིག་འདི་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན། ད་དེ་ནས་ང་ཚོ་བོད་རིགས་མང་ཚོགས་ང་ཚོ་ནང་ཁུལ་མཇལ་བའི་སྐབས་ལ་ངས་གཅིག་ག་ཞུ་དགོས་ཞུས་པ་ཡིན་ན་ངའི་མི་ཚེའི་ནང་ལོགས་ལ་འཐབ་རྩོད་བརྒྱུད་རིམ་གྱི་ཐོག་ནས་སེམས་ཤུགས་ཆེན་པོ་འཕར་སའི་གི་གནད་དོན་གཅིག་འདི་2019་ལོ་རེད། 2019་ལོ་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་ཞུས་པའི་ཕྱི་ཟླ་6་པའི་ནང་ལོགས་ལ། 2019་ལོའི་གི་ཕྱི་ཟླ་10་པའི་ནང་ལོགས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གཉིས། ཏ་མིལ་ནཱ་ཌུ་གི་རྒྱལ་ས་ཅེ་ནའི་ནང་ལོགས་ལ་ཚོགས་འདུ་སྐོང་ཚོགས་བྱས་ནས་ཚོགས་འདུ་ཚོགས་རེད། ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་བཙན་བྱོལ་ལ་ཡོད་པའི་གི་བོད་མི་ཚོའི་གི་ལས་འགན་ག་རེ་རེད། རྒྱ་ནག་གི་འགོག་རྐྱེན་སུ་འདྲ་ཞིག་རང་དབང་ལུང་པ་ག་འདྲ་ཞིག་ལ་ཡོང་གི་ཡོད་མེད་མེད་ལས་ཀྱང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཚབ་བྱས་བྱས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཏེ་ང་ཚོའི་ལས་འགན་རེད། སོང་ཙང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ཅི་ནའི་ལ་ཆབ་སྲིད་ལས་འགུལ་སྤེལ་བའི་གི་ཆེད་དུ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུས་རྒྱུན་དང་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར་སྡེ་ཚན་གྱི་ལས་འགུལ་བ་མང་པོ་ཅིག་ཅི་ནའི་ལ་ཞི་ཅིན་ཕིང་མ་སླེབས་གོང་གི་ཉི་མ་མང་པོའི་སྔོན་ལ་རྒྱ་གར་ཉེན་རྟོག་པ་ཉལ་ཁང་ནང་ལ་ཡོང་བ་བྱས་ཏེ་བཙོན་ཁང་ནང་ལ་བཙོན་འཇུག་བྱས་པ་རེད། བོད་རང་བཙན་འཐབ་རྩོད་པ་དང་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀར་ན་ཊ་ཀ་ནས་ཏ་མིལ་ནཱ་ཌུ་ལ་ཡར་འགྲོ་བསྡད་པའི་སྐབས་ལ་ལམ་ཁ་ནས་རྒྱ་གར་ཉེན་རྟོག་པས་ཀྱིས་འཇུ་བཟུང་བྱས་ཏེ་བཙོན་ཁང་ནང་ལ་བཙོན་འཇུག་བྱས། སྐབས་དེའི་སྐབས་ལ་ང་དང་ང་ཚོ་བོད་གཞོན་ལྷན་ཚོགས་ཀྱི་དབྱིན་ཇིའི་ཉམས་ཞིབ་པ་བསྟན་འཛིན་ནོར་འཛིན་ལགས་ང་གཉིས་བྱས་ནས་དང་པོ་དེ་ང་ཚོ་སྦེང་ལོར་ལ་ཕྱིན། སྦེང་ལོར་ལ་གོང་ས་ཏཱ་ལའི་བླ་མ་གཙུག་ལག་སློབ་གཉེར་ཁང་དང་སྦེང་ལོར་ས་གནས་གཞོན་ནུའི་གོ་སྒྲིག་འོག་གསལ་བསྒྲགས་ཀྱི་འོག་ལ་བོད་པའི་གཞོན་སྐྱེས་མཐོ་སློབ་ལ་འགྲིམ་བཞིན་པ་40་ཞེ་གྲངས་ཅིག་ང་ཚོ་དང་བླངས་རག་སོང་། ང་བསམ་བློ་སྡེ་ཚན་ཆ་བགོས་བྱས་ཏེ། མང་པོ་ཅིག་ལམ་ཁར་ཕྱིན་པ་རེད། མང་པོ་ཅིག་ལྡི་ལི་ནང་ཕྱིན་པ་རེད། མང་པོ་ཅིག་ལྡི་ལི་ནས་ཆེད་མངགས་བྱས་ཏེ་གནམ་གྲུ་ནང་ཡོང་བ་རེད། ལས་འགུལ་ཚགས་ཚུད་པོ་བྱུང་སོང་། ཞི་ཅིན་ཕིང་མ་སླེབས་སྔོན་གྱི་སྐར་མ་12་སྔོན་ལ་ཁོ་རང་བསྡད་སའི་གི་ཟ་ཁང་སྐར་མ་ལྔ་ཅན། Five Star Grand Chola ཕྱི་ལོགས་ལ་ང་ཚོས་སྐད་འབོད་བརྒྱབ་ལས་འགུལ་སྤེལ། གསར་འགྱུར་བརྒྱུད་ལམ་ཁག་ཚང་མའི་ནང་ལ་གནས་ཚུལ་ཕུལ་ཐུབ་པ་བྱུང་སོང་། ང་བསམ་བློ་བཙོན་ཁང་ནང་འཛུལ་བའི། བཙོན་ཁང་ནས་མར་ཐོན་ཡོང་བའི་སྐབས་ལ། བོད་པའི་གཞོན་སྐྱེས་གསུམ་ཞིག་ལོ་19་ནས་ཕྱིན་ནས་22་བར་དུ་ཡིན། བོད་པའི་གཞོན་སྐྱེས་གསུམ་ཞིག་གར་སོང་ཆ་མེད་རེད། ཧིན་དི་ནང་ཞུས་པ་ཡིན་ན་ལ་པ་ཏ་རེད། དབྱིན་ཇི་ནང་ཞུས་པ་ཡིན་ན་མི་སིང་རེད། བོད་པའི་གཞོན་སྐྱེས་གསུམ་ལོ་19་ནས་22་བར་དུ་ཡིན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་ག་རེ་རེད། ཆབ་སྲིད་ལས་འགུལ་གོ་སྒྲིག་བྱས་ཏེ་ང་ཚོའི་འགན་རེད། ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཚང་མས་ཀྱི་ཚེ་སྲོག་གཙོས་པའི་བདེ་འཇགས་འགན་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འཁྱེར་དགོས། དེ་འདྲའི་སང་ཉིན་དེ་ཉེན་རྟོག་ལས་ཁུངས་ཚང་མ་ལ་ཕྱིན་པའི་ཕྲུ་གུ་གསུམ་གྱི་པར་འཁྱེར་ཅིག་ཕྲུ་གུ་གསུམ་གྱིས་མཐོང་སོང་མཐོང་སོང་མཐོང་སོང་སྐད་ཆ་དྲིས། ཚང་མས་མཐོང་མ་སོང་ཤེས་མ་སོང་ཤེས་ཀྱི་ལབ་ཡོད། མཐའ་མའི་ཐག་གཅོད་དེ་ལ་པོ་ལིས་སི་ཊེ་ཤན་གཅིག་ག་རེ་བཤད་སོང་ལབ་པ་ཡིན་ན། ཕྲུ་གུ་གསུམ་དེ་མ་ཧཱ་པ་ལི་པུ་རམ་གྱི་བིཆ་གི་མདུན་ལ་བོད་ཀྱི་རྒྱལ་དར་འཁྱེར་ཅིག་སྐད་འབོད་རྒྱབ་ཅིག་བསྡད་ཤག་ང་ཚོའི་པུ་ཛལ་སེན་ཊར་ཇེལ་ལ་བླུགས་པ་ཡིན་ཟེར། རྣམ་པ་བསམ་བློ་དེ་དེ་རིང་འདིར་དྲ་རྒྱ་ཡོད་པ་ལ། ཅི་ནའི་པུ་ཛལ་སེན་ཊར་ཇེལ་ཅི་ནའི་ནང་བྲིས་ན། རྒྱ་གར་དང་བཞག་སྟེ་ཨེ་ཤེ་ཡ་ནང་ལ་བཙོན་ཁང་སྡུག་ཤོས་ཅིག་རེད། ཕྲུ་གུ་དེ་ཚང་མ་ལོ་ཉི་མ་14་བཙོན་ཁང་ནང་བསྡད། སང་ཉིན་དེ་ཁྲིམས་ཁང་ལ་ཕྱིན་རྗེས་ནས་བེལ་ཨོར་ཌར་ཞུས་ཡོད། གློད་གྲོལ་ཡོང་བའི་ཡི་གེ་ཞུས་ཡོད། དེ་ཡིན་དུས་ཙམ་པ་སང་ཉིན་བཙོན་ཁང་ཕྱི་ལོགས་དེ་ལ་ང་ཚོ་སྒུག་བསྡད་པའི་སྐབས་ལ། གང་ཅི་བེལ་ཨོར་ཌར་ལག་པ་ལ་འཁྱེར་ཅིག་སྒུག་བསྡད་པའི་སྐབས་ལ། ལོ་19་ནས་22་བར་བོད་པའི་གཞོན་སྐྱེས་གསུམ་དེ་བཙོན་ཁང་ནས་ཕྱི་ལོགས་ལ་ཡར་ཐོན་ཡོང་བའི་སྐབས་ལ་རྐང་པ་ལ་ལྷམ་གོག་གྱོན་ཡོད་མི་འདུག་རྐང་རྗེན་མ་བྱས་སླེབས། སྐད་ཆ་དྲིས་པས་བཙོན་ཁང་ལ་བསྡད་པའི་སྐབས་ལ་དཀའ་ལས་བྱུང་མ་སོང་ཞེས། ཕྲུ་གུ་གསུམ་གྱིས་ལན་ག་རེ་བརྒྱབ་ཞུས་པ་ཡིན་ན། བཙོན་ཁང་ཆེན་པོ་འདི་ལ་མ་ནུབ་གོང་ལ་རྒྱ་གར་ཉེན་རྟོག་པས་ཉེས་རྡུང་བཏང་བྱུང་། བཙོན་ཁང་ནང་ལོགས་ལ་བཙོན་པ་རྒན་པ་ཚོས་ཀྱིས་བརྙས་བཅོས་བྱས་བྱུང་། ཅི་ནའི་འདི་ག་ལ་ཚ་བ་ཆེན་པོ་རེད། ཚ་བ་ཆེ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་གཉིད་ཡག་པོ་ཤོར་མ་བྱུང་། གྲོད་ཁོག་རྒྱགས་པའི་གི་ཁ་ལག་རག་མ་བྱུང་ཟེར། ཡིན་པས་ན་རྒན་ལགས་དཀའ་ལས་མ་བྱུང་ཟེར། རྒྱུ་མཚན་འདི་རང་དབང་ལུང་པའི་གི་བཙོན་ཁང་གཅིག་ནང་ལོགས་འདི་འདྲས་ཤིག་མཐོང་ཡོང་དུས་ཙམ་པ་ལ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་དྲན་པ་ཡིན་ཟེར། ལྷག་པར་དུ་ཡང་བཙོན་ཁང་ནང་ལ་ཡོད་པའི་གི་རྒན་གྲས་ཚོ་བསམ་བློ་འཁོར་བ་ཡིན་ཟེར། དཀོན་མཆོག་ཞུ་ཡིན། པུ་སན་སེན་ཊྲལ་ཇེལ་གྱི་ཕྱི་ལོགས་ནང་ལོ་19ནས་22བར་བོད་པའི་གཞོན་སྐྱེས་གསུམ་གྱིས་ཉི་མ་14 15ལ་བསྡད་བྱས་ནས་སེམས་ཤུགས་འདི་འདྲའི་ཐོག་ལ་སྐད་ཆ་བཤད་ཡོད་ཟེར་བ་དངོས་གནས་སེམས་ལ་སེམས་ཤུགས་འཕར་སོང་། ག་དུས་སྐད་ཆ་དེ་བཤད་པ་ཡིན་ན་སེམས་ཀྱི་གཏིང་ནས་རང་བཞིན་གྱིས་ཚ་ལྷང་ལྷང་རང་བཞིན་ཡོང་འདུག་དྲང་པོ་བཤད་པ་ཡིན་ན། དེ་སྙན་སེང་ཞུ་དགོས་ཀྱི་རྒྱུ་མཚན་ག་རེ་ཞུས་མེད་པ་ཡིན་ན། ལོ་རབས་རྒན་པ་རྣམ་པ་ཚོ་ལ་ང་ཚོའི་བོད་པའི་གཞོན་སྐྱེས་ནང་ལོགས་ལ་དངོས་གནས་འཐབ་རྩོད་ཀྱི་བསམ་བློ་ཡོད་དེ་ནས། སོ་སོའི་ལུས་པོ་ལ་དཀའ་ལས་རྒྱག་མེད་པའི་བོད་དོན་འཐབ་རྩོད་ཐོག་ལ་བྱེད་ཀྱི་ཡིན་ཨ་བསམ་པའི་གི་འཐབ་རྩོད་པ་ཡོད་ད་ཟེར་ཏེ་ལོ་རབས་རྒན་པ་རྣམ་པ་ཚོ་ལ་སྙན་སེང་ཞུ་དགོས་རེད། ལོ་རབས་གཞོན་པ་རྣམ་པ་ཚོ་ལ་ལོ་19ནས་བྱས་ནས་22བར་གྱི་བོད་པའི་གཞོན་སྐྱེས་གཅིག་གིས་འདི་གམ་བློས་གཏོང་ཆེན་པོ་བྱས་ཏེ་གནང་ཐུབ་ཀྱི་ཡོད་མེད་པ་ཡིན་ན་ང་ཚོས་ག་ཚོད་བྱེད་ཐུབ་མ་རེད། དེ་དུས་ད་ཅི་ལབ་པ་ནང་བཞིན་བོད་དོན་འཐབ་རྩོད་ཐོག་ལ་ང་ཚོ་གཡོལ་ས་ག་དུས་ནས་ཡོད་མ་རེད། དྲང་པོ་བཤད་པ་ཡིན། མཚམས་མཚམས་ང་ཚོ་ད་ང་རང་ཚོའི་སྤྱི་ཚོགས་ནང་བཞུགས་བསྡད་པའི་སྐབས་ལ་ཨོ་ད་ངའི་ཁྱིམ་ཚང་གནས་སྟངས་ནི་འགྲིག་ཡིན། དཔེར་ན་ཆ་བཞག་ན་ང་ནི་བསྡད་བསྡད་པའི་ད་ངའི་ཕྲུ་གུ་ནི་བསྡད་མཉམ་དུ་ཡོད། ང་རང་ནི་བསྡད་ལས་ཀ་ཡག་ཐག་ཆོད་བྱེད་ཀྱི་ཡོད། ཁྱིམ་ཚང་གི་འཚོ་བ་འགྲིག་གི་ད་ང་ཚོ་འགྲིག་སོང་བསམ་མེད་པས་ན་ནོར་བ་རེད། དྲང་པོ་བཤད་པ་ཡིན་ན། ང་ཚོ་མིའི་ལུང་པ་ལ་སྐྱབས་བཅོལ་ཡོང་ཡ་དེ་ང་ཚོའི་རྒྱལ་ཁབ་ལ་ཟ་རྒྱུ་འཐུང་རྒྱུ་མེད་པ་ཞིག་ང་ཚོ་བྲོས་ཡོང་གི་ཡོད་རེད་པ། ང་ཚོའི་ལུང་པ་ལ་མུ་གེ་བྱུང་། ང་ཚོའི་ལུང་པ་ལ་འབྱུང་བཞིའི་འཇིགས་པ་འཁྲུགས། ས་ཡོམ་བྱུང་། མེ་སྐྱོན་བྱུང་། དེ་འདྲའི་ཐོག་ནས་སོ་སོའི་རྒྱལ་ཁབ་དེ་མ་ཐུབ་པ་བྱས་བྱས་ནས་ཕྱིའི་ལུང་པ་ལ་ང་ཚོ་སྐྱབས་བཅོལ་བྱས་ཏེ་སླེབས་ཡོང་ཚེ་རྩ་བ་ཉིད་ནས་མ་རེད་པ། ང་ཚོ་དེ་མིའི་ལུང་པ་ལ་བཙན་བྱོལ་ཞིག་སྐྱབས་བཅོལ་བྱས་ནས་ཡོང་དགོས་ཀྱི་གནས་སྟངས་འདི་ང་ཚོའི་རྒྱལ་ཁབ་ལ་དགྲ་བོ་སླེབས་ཤིང་། དགྲ་བོའི་གི་སྲིད་བྱུས་ནང་ལོགས་ལ་ང་ཚོའི་མི་རིགས་རྩ་མེད་བཟོ་ཡ། ང་ཚོའི་དབུ་ཁྲིད་རྩ་མེད་བཟོ་ཡ། དེ་འདྲའི་གི་ངན་གཤམ་ཆེན་པོ་ངན་ཇུས་བཤམས་ཀྱི་ཡོད་དུས་ཙམ་པ་ལ་འདི་ལ་མ་བཟོད་པ་བྱས་ཤིང་ང་ཚོའི་མིའི་ལུང་པ་སླེབས་བསྡད་དེ་གནས་སྟངས་གཅིག་མིའི་ལུང་པ་ལ་ཡོང་ཕྱིན་ང་ཚོས་འབད་བརྩོན་བྱས་ཏེ་ང་ཚོས་འབད་བརྩོན་བྱས་ཏེ་རྒྱལ་ཁབ་ལ་ལོག་གི་ཡིན་ཟེར་ཏེ་ང་ཚོའི་དམིགས་ཡུལ་རེད། དེ་ཙམ་ལ་མཚམས་མཚམས་ནང་སུ་བསྡད་ད་ང་ཚོ་ཕྱི་རྒྱལ་ལུང་པ་ག་པར་བཞུགས་ཡོད་པའི་སྣང་བ་དག་ཞིག་ད་ངས་གནས་སྟངས་འགྲིག་ཡོད་ན་འགྲིག་སོང་བསམ་མེད་པས་ན་ནོར་བ་དྲང་པོ་བཤད་རེད། དེ་རིང་འདིར་ཕྱི་ནང་གི་དཔེ་མཚོན་འདི་དང་སྦྲགས་བྱས་ནས་བོད་རིགས་གཞོན་སྐྱེས་གསུམ་གྱི་བསམ་བློ་འདི་ལ་གནང་ཐུབ་ཡོད་པས་ན་ང་ཚོ་ཕལ་ཆེར་བྱེད་ཐུབ་མ་རེད། དེ་དུས་བོད་དོན་འཐབ་རྩོད་ཐོག་ལ་ང་ཚོ་སུས་མེད་ནས་གཡོལ་ཐབས་ཡོད་མ་རེད། འཐབ་རྩོད་ཀྱི་ལས་འགན་སྒྲུབ་ན་འདི་ཧ་ལས་པའི་གལ་ཆེན་པོ་རེད། ད་ང་ཚོ་ཚང་མ་ལོ་འཐབ་རྩོད་པ་རེད། འཐབ་རྩོད་ཀྱི་ལས་འགན་སྒྲུབ་དགོས་རེད། ཉི་མ་རྟག་པར་རྣམ་པ་ཚོ་སྲང་ལམ་ལ་འདོན་ཤོག་ང་ཚོ་མཉམ་སྐད་འབོད་རྒྱག་དགོས། ལས་འགུལ་སྤེལ་དགོས་ཟེར་ནས་ཞུ་རེད། གནང་ཐུབ་ཀྱི་མེད་ན་ཡག་ཤོས་རེད། གལ་སྲིད་འདི་གནང་ཐུབ་ཀྱི་མེད་པའི་དུས་ནས་དུས་དུས་སུ་བོད་དོན་འཐབ་རྩོད་ཐོག་ལ་སོ་སོའི་ངོས་ཀྱི་འགན་འཁྱེར་བའི་ཐོག་ནས་ལས་འགུལ་གོ་སྒྲིག་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ། གང་ཅིའི་ལས་འགུལ་གྱི་འདིའི་ཐོག་ནས་སོ་སོའི་ངོས་ནས་ཀྱི་འགན་འཁྱེར་བའི་ཐོག་ནས་མཉམ་ཞུགས་བྱས་ཏེ་རྒྱབ་སྐྱོར་བྱས་ཏེ་ང་ཚོ་བོད་རིགས་ཚང་མས་ཀྱི་འགན་རེད། དེ་ཚོ་དེ་འདྲའི་ཅིག་ཐོག་ནས་དེ་རིང་ང་ཚོ་དེ་དུས་ཚོད་མང་ང་ཅིག་དྲི་བ་དྲིས་ལན་གྱི་ལམ་ནས་རོགས་ལ་རྣམ་པ་ཚོའི་ཐོག་ནས་ཀྱི་དྲི་བ་དགོངས་ཚུལ་དོགས་འདྲི་ག་རེ་ཡོད་པ་ནས་ཀྱི་དེ་ཚང་མེད་པ་ཅིག་ནས་གསུངས་གནང་རོགས་གནང་། དེ་ཚོ་དེ་འདྲའི་ཅིག་ཐོག་ནས་ང་ཚོ་ཡོ་བསྲང་བྱེད། རྣམ་པ་ཚོའི་ཐོག་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་དོགས་འདྲི་དེ་འདྲ་ཡོང་སྲིད་པ་ཅིག་རེད། ད་རྣམ་པ་ཚོའི་མང་ཚོགས་ཐོག་ནས་ཀྱི་དེ་ཨ་མི་རི་ཀ་བཞུགས་ཡོད་དུས་ཙམ་པ་ལ་ཨོ་བོད་གཞོན་ལྷན་ཚོགས་ཐོག་ནས་ཀྱི་ལས་དོན་དེ་འདྲ་ཞིག་མ་འོངས་པ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་ང་ཚོ་མ་འོངས་ལས་དོན་བྱེད་ཕྱོགས་ཐོག་ལ་དེ་ཐུགས་ཕན་གསོས་པ་ཞིག་ཡོང་ས་རེད་ཞེས་ཞུ། ཐུགས་རྗེ་ཆེ། མང་ང་ཞིག་ང་ཚོ་དྲི་བ་དྲིས་ལན་དུས་ཚོད་ཞུ་ཆོག